ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་ཞུ། ང་ལས་རིམ་གཙོ་སྐྱོང་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཕྱི་ལོ་2026་ལོའི་སྤྱི་ཟླ་2་པའི་ཚེས་1་ཉིན་ལ་ཡ་བཙན་བྱོལ་བོད་མི་རྣམས་ཀྱིས་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་ཤོག་འཕངས་ཡོད་པ་རེད། དངོས་གཞིའི་འོས་བསྡུ་འདི་བཞིན་སྤྱི་ཟླ་4་པའི་ཚེས་26་ཉིན་ལ་ཡ་ཡིན་པ་རེད། 2026་ལོ་འདི་བཞིན་བཙན་བྱོལ་བོད་མི་ལ་ཡ་མཚོན་པ་ཡིན་ན། འོས་བསྡུ་ཆེན་མོའི་དུས་ཚོད་ཡིན་པའི་ཆ་ནས་ཆེས་གནད་འགག་ཅན་དང་། གཞུང་གསར་པ་སུ་ཞིག་ཕེབས་པ་ཡིན་ནའང་། མ་འོངས་ལོ་5་ལ་ཡ་ཁ་གཏད་ནས་བོད་མིའི་བདེ་དོན་ཙམ་མ་ཡིན་པར། བོད་རྒྱའི་གནད་དོན་སེལ་རྒྱུར་སྔར་ལྷག་ཤུགས་སྣོན་སྐྱོན་དགོས་པ་དེ་བས་གལ་ཆེ་བ་ཆགས་ཀྱི་ཡོད་པ་རེད། དེ་རིང་གི་ལས་རིམ་ནང་ལ་ཡ། ལོ་མང་རིང་བོད་རྒྱ་འབྲེལ་མོལ་སྣེ་ཁྲིད་གནང་མྱོང་བ་མ་ཟད། ད་ཆ་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་སློབ་སྟོན་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་བཞུགས་སྒར་ལ་ཕེབས་པ་དང་བསྟུན་བྱས། 2026་ལོའི་འོས་བསྡུ་ཆེན་མོ་དང་གཞུང་གསར་པའི་ཁ་ཕྱོགས། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་བཅས་ཀྱི་གནད་དོན་ཐོག་ལ་ཡ་གླེང་མོལ་ཞུ་གི་ཡིན། ཐོག་མ་དེ་ལ་སྐུ་ངོ་ད་རིང་ང་ཚོ་ལ་ཡ་གོ་སྐབས་གནང་བར་ཐུགས་རྗེ་ཆེ། ད་ག་ནང་བཞིན་འཚམས་འདྲི་ཞུ་ཡ་ཡིན། ཐུགས་རྗེ་ཆེ། བསྟན་འཛིན་སྐྱིད་ལགས། དེ་རིང་མཇལ་བ་དང་ཨ་ནི་དེ་གོ་སྐབས་གནང་བ་དེ་ལ་དགའ་པོ་བྱུང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ངས་ཐོག་མར་ལས་རིམ་འགོ་འཛུགས་དང་སྦྲགས་བྱས་སྐུ་ངོ་ད་རེས་དེ་རྩ་བའི་བཞུགས་སྒར་ལ་ཡ་ཅིག་ག་རེ་གནང་ག་ཕེབས་ཡིན་ན། གཙོ་བོ་དེ་ད་ལྟ་ང་གཏན་འཇགས་ཚོགས་འདུ་གི་གཏན་འཇགས་ཅིག་གི་ཚོགས་འདུ་དེ་ལོ་སྦེ་ལ་ཀུ་པེ་ལ་ཚོགས་པ་རེད། དེ་ཅིག་དེའི་ཞག་པོ་གསུམ་ང་ཚོ་ཚོགས་དུས་གོང་ལ་དེའི་ང་ཚོགས་འདུ་དེ་ལ་བཅར་བ་ཡིན། དེ་ཞོར་ལ་ཨ་ནི་ཅིག་གི་སྦེ་ལ་ཀུ་པེ་མོན་གྷོ་རྡ་རམ་ས་ལ་དེར་ང་སྤུན་ཀྱག་མང་པོ་ཡོད། དེ་ཚོ་ཐུག་ཡ་གོ་སྐབས་དེ་ཟིན་ཏེ་ཡོང་བ་ཡིན། ཨ་ནི་དེ་རིང་རྒྱ་གར་ལ་ཡོང་ཡ་གཙོ་བོ་དེ་གཏན་འཇགས་ཐབས་ཇུས་ཀྱི་ཚོགས་འདུ་དེ་ལ་ཡོང་ཡ་དེ་ཆགས་ཏེ་ཡོད། རྩ་བའི་གོང་ལ་ཡ་སྐུ་ངོ་གསུངས་གནང་སོང་། སྐུ་ངོ་ད་རེས་ད་ཆེད་དུ་མངགས་ནས་དེ་རྒྱ་གར་ལ་ཡ་ཕེབས་དགོས་ཡ་དེ་ད་ལྟ་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་འདིའི་ཆེད་དུ་ཆེད་མངགས་ཕེབས་པ་ཡིན་གསུངས་རེད་བ། ལགས་རེད། ཨ་ནི་རྩ་བའི་སྐུ་ངོ་ངོས་ནས་དེ་སྔ་ཡིན་པ་ཡིན་ནའི་ང་ཚོ་རླུང་འཕྲིན་ཁང་ལ་ཡ་གསུངས་ཡོད་རེད། ད་ནང་བཞིན་ཉེ་ཆར་ཚོགས་འདུ་འདི་དང་འབྲེལ་ནས་ང་ཚོའི་གི་བཅར་འདྲིའི་གི་ལས་རིམ་གཅིག་གི་ནང་ལོགས་ལ་ཡ་སྐུ་ངོ་གིས་ཨ་ནི་ཅིག་ང་རང་ཚོའི་བོད་མིའི་ཕྱོགས་ནས་ད་ཅིག་བོད་རྒྱ་གྲོས་མོལ་ཡོང་ཡ་ལ་ཡ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཆ་ཚང་ཅིག་གནང་ཟིན་པ་རེད། ཡིན་ནའི་ད་ལྟའི་རྒྱ་ནག་གི་ད་མཁྲེགས་འཛིན་གྱི་སྲིད་བྱུས་འདིའི་འོག་ལ་ཡ་ཅིག་བོད་རྒྱའི་གི་གནད་དོན་འདི་སེལ་ཐོག་ལ་རྒྱ་ནག་གི་ཐོག་ནས་ཅིག་རྒྱ་ནག་གི་འགོ་ཁྲིད་ཚོའི་ཐོག་ནས་ཅིག་ལྷག་བསམ་རྣམ་དག་གི་རྣམ་འགྱུར་ཅིག་རྩ་བ་ནས་སྟོན་མེད་པ་ཅིག་བསྐྱར་ནན་གནང་སོང་རེད་བ། སོང་ཙང་འདི་དང་འབྲེལ་བའི་ཐོག་ནས་ངས་སྐུ་ངོ་ལ་ཡ་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། ད་ད་ལྟའི་ང་རང་ཚོའི་གི་བོད་རྒྱ་འབྲེལ་མོལ་གནང་ཡ་འདི་སྐུ་ངོ་ངོས་ནས་ཅིག་དོན་དམ་གྱི་ལམ་ཁ་ཅིག་ལ་ཡ་གཟིགས་ཀྱི་ཡོད་ན། ཡང་ན་འདི་ལ་ཡ་དགོངས་པ་གསར་པ་བཞེས་དགོས་ཡ་ཅིག་གཟིགས་ཀྱི་འདུག་གས། ང་རང་བསམ་ཚུལ་བྱས་པ་ཡིན་ན། ད་ལྟ་བོད་རྒྱ་ཞི་མོལ་གྱི་གནད་དོན་ཐོག་ལ་བསམ་བློ་བཏང་དུས་གོང་ལ་གཅིག་གི་བོད་ཀྱི་གནས་སྟངས་གཅིག་གི་བོད་ཀྱི་གནས་སྟངས་ག་འདྲ་ཞིག་ཆགས་ཡོད་དམ་མེད་དེ་དེ་ཡག་པོ་ཅིག་རྟོགས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལྷག་དོན་དུ་བོད་པའི་གི་འཐབ་རྩོད་ནང་ལ་ད་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་འོག་ལ་ཨ་ནི་བོད་མིའི་གི་འཐབ་རྩོད་དེ་འཚེ་བ་མེད་པའི་ལམ་ཞིག་སྒང་ལ་འགྲོ་ཡག་གི་གཏན་འབེབས་གནང་སྟེ་ད་ལྟ་བར་དུ་ད་ལོ་བཅུ་ཕྲག་མང་པོ་ཅིག་རིང་ལ་ང་ཚོའི་གི་འཐབ་རྩོད་འབད་བརྩོན་བྱེད་ཡ་དེ་འཚེ་བ་མེད་པའི་ལམ་ཐོག་ནས་བྱེད་སྡོད་ཀྱི་ཡོད་རེད། འཚེ་བ་མེད་པའི་ལམ་ཅིག་བདམས་ཚར་བའི་རྗེས་ལ་ད་དཀའ་རྙོག་སེལ་ཡག་གི་ལམ་ཅིག་གི་ལམ་ཡོད་པ་དེ་ད་ཞི་མོལ་བྱས་ཏེ་ཕྱོགས་གཉིས་ཆ་གིས་ཅིག་གི་མོས་མཐུན་བྱེད་ཐུབ་པ། ཕྱོགས་གཉིས་ཆ་གིས་ཁས་ལེན་བྱེད་ཐུབ་པའི་ལམ་ཅིག་ཐོག་ནས་བོད་དཀའ་རྙོག་སེལ་ཡག་དེ་ལམ་དེ་གཏན་འབེབས་བྱས་ཚར་བ་རེད། དེ་ཡིན་ཙང་ང་རང་གི་བསམ་ཚུལ་བྱས་པ་ཡིན་ན་བོད་པའི་འཐབ་རྩོད་དེ་འཚེ་བ་མེད་པ་བྱས་ཏེ་འཐབ་རྩོད་བྱེད་དགོས་ཡ་དེ་ད་ལྟ་ཡང་ཅིག་གི་འགྱུར་བ་རྩ་བ་ཉིད་ནས་ཕྱིན་ཡོད་མ་རེད་བསམ་གྱི་འདུག་ཨ་ནི་འཚེ་བ་མེད་པའི་ལམ་ཐོག་ནས་ཨ་ནི་བོད་པའི་གི་འཐབ་རྩོད་བྱེད་ཡ་དེ་ཕལ་ཆེར་ང་རང་ཚོ་མི་རབས་19་ལོ་ཅིག་གི་དེ་གནད་འགག་ཡོད་པ་ཅིག་མིན་པ། བོད་མིའི་གི་མི་རབས་རྗེས་མ་དེ་ཚོ་ཡིན་ན་ཡང་འཚེ་བ་མེད་པའི་ལམ་ཐོག་ལ་ ཨ་ནི་གཅིག་གིས་བོད་པའི་འཐབ་རྩོད་འབད་བརྩོན་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བསམ། དེ་འདྲ་ཡིན་ཙང་འཚེ་བ་མེད་པའི་ལམ་ཐོག་ཏུ་མུ་མཐུད་དུ་ཤར་ཡ་ལོ། ངས་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད་རེད། གལ་ཆེན་པོ་རེད་བསམ་གྱི་འདུག་དེ་གཅིག་རེད། གཉིས་ནི། རྒྱ་ནག་དེ་བོད་ཀྱི་ཉེ་འགྲམ་གྱི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། དེ་དངོས་ཡོད་གནས་ཚུལ་དེ་ལ་ང་ཚོ་འགྱུར་བ་བཏང་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་བོད་དང་རྒྱ་གཉིས་མཉམ་བསྲེས་བྱས་ཏེ་བསྡད་དགོས་ཀྱི་ཡོད་པ་དེ་གསལ་པོ་རེད། དེ་འདྲ་ཡིན་ཙང་བོད་པའི་འཐབ་རྩོད་དེ་འཚེ་བ་མེད་པའི་ལམ་ཐོག་ལ་འགྲོ་ཡ་དེ། ཆབ་སྲིད་ཀྱི་འགྱུར་བ་ག་འདྲ་ཞིག་ཕྱིན་པ་ཡིན་པ་ཡིན་ན་ཡང་། འཚེ་བ་མེད་པའི་ལམ་ཐོག་ནས་བོད་དཀའ་རྙོག་སེལ་ཡ་གི་འབད་བརྩོན་བྱེད་ཡ་ལོ་ངས་འགྱུར་བ་འགྲོ་ཐུབ་ཀྱི་མ་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་། གཅིག་གིས་འཚེ་བ་མེད་པའི་ལམ་ཐོག་ནས་རྒྱ་ནག་སྲིད་གཞུང་མཉམ་དུ་ལོ་ཞི་མོལ་བྱས་ཏེ་དཀའ་རྙོག་སེལ་ཡ་ལམ་ལོ། གཅིག་གིས་མགྱོགས་པོ་གཅིག་གིས་མགྱོགས་པོ་འགྱུར་བ་འགྲོ་ཡ་ལ་ཁག་པོ་ཞེ་དྲག་རེད་བསམ་གྱི་འདུག་ཡིན་ན་ཡང་། ད་ད་ལྟ་གཅིག་གི་རྒྱ་བོད་ཀྱི་གནས་སྟངས་བལྟས་པ་ཡིན་ན་རྒྱ་ནག་གུང་ཁྲན་ཏང་གི་སྲིད་གཞུང་དེ་གིས་བོད་ནང་ལ་སྲིད་ཇུས་འཛིན་སྟངས་དང་། ཨ་ནི་ད་ལྟ་བར་དུ་2010ནས་རྒྱ་བོད་ཞི་མོལ་དེ་མཚམས་ཆད་ཡོད་པ་གི་གནད་དོན་དེ་ཚོ་ལ་བལྟས་པ་ཡིན་ན། ད་ལྟའི་རྒྱ་ནག་སྲིད་གཞུང་དེ་གིས་ཨ་ནི་རྒྱ་བོད་ཞི་མོལ་ཚད་དང་ལྡན་པའི་རྒྱ་བོད་ཞི་མོལ་ཅིག་བྱེད་ཡག་གི་བསམ་བློ་ཁྱོན་ནས་མེད་པ་དང་འདོད་པ་ཁྱོན་ནས་མེད་པ་དེ་གསལ་པོ་ཞེ་དྲག་རེད་ཤག་བསམ་འདུག་ཡིན་ན་ཡང་ད་ད་ལྟ་ཅིག་རྒྱལ་སྤྱིའི་ནང་དང་རྒྱ་ནག་ནང་ལ་འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་བཞིན་པ་ཞིག་རེད། དེ་འདྲ་ཡིན་ཙང་ང་རང་གིས་འདུག་ཅིག་དཔྱད་ཞིབ་བྱེད་དུས་གོང་ལ་རྒྱ་ནག་གི་སྲིད་གཞུང་དེ་ལམ་གསུམ་འཛོམས་ཅིག་སྒང་སླེབས་ཡོད་པ་བཟོ་འདྲ་ཅིག་ངས་མཐོང་གི་འདུག་ལམ་གསུམ་འཛོམས་ག་འདྲ་ཞིག་སླེབས་ཡོད་པ་ཅིག་མཐོང་སྟེ། ཨ་ནི་རྒྱ་ནག་གི་སྲིད་གཞུང་རྒྱ་ནག་མི་མང་དང་རྒྱ་ནག་སྲིད་གཞུང་ལོ་ཅིག་གི་ལམ་ཕྱོགས་ག་འདྲ་ཅིག་ལ་འགྲོ་བའི་གི་འདེམས་ཁ་བྱེད་དགོས་པའི་གི་དུས་ཚོད་ཅིག་ལ་ཤར་ཡོང་གི་འདུག་བསམ་འདུག་འདེམས་ཁ་བྱེད་ཡ་ལོ་ཕྱོགས་གཉིས་འདེམས་ཁ་བྱེད་ཡ་ཡོད་མ་རེད། ཕྱོགས་གཅིག་དེ་སྲིད་གཞུང་དེ་གི་སྲིད་ཇུས་མཁྲེགས་རུ་མཁྲེགས་རུ་བཏང་སྟེ། ད་ཞི་ཅིན་ཕིང་དབུ་ཁྲིད་བྱས་པ་ནས་བཟུང་སྟེ་རྒྱ་ནག་སྲིད་གཞུང་དེ་གི་རྒྱ་ནག་སྤྱི་ཡོངས་ནང་ལ་སྲིད་ཇུས་འཛིན་སྟངས་དེ་མཁྲེགས་རུ་མཁྲེགས་རུ་འགྲོ་གི་ཡོད་རེད། བོད་ནང་ལ་སྲིད་ཇུས་འཛིན་སྟངས་དེ་མཁྲེགས་རུ་མཁྲེགས་རུ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་། སྲིད་ཇུས་དེ་མུ་མཐུད་དུ་བྱས་པ་ཡིན་ན། ནམ་ཞིག་ཨ་ནི་གཅིག་གི་མའོ་ཙེ་ཏུང་གི་དུས་ཚོད་དང་རིག་གནས་གསར་བརྗེ་གི་དུས་ཚོད་སྒང་ལ་ཕར་གཅིག་གི་འགྲོ་ཡག་གི་གཅིག་གི་འགྲོ་ཡག་ཅིག་པའི་ཚེ་འགྲོ་གི་རེད་བསམ་གི་འདུག་གལ་སྲིད་རྒྱ་ནག་དེ་ཕྱོགས་དེ་འདྲ་ཅིག་ནང་ཕྱིན་པ་ཡིན་ན། ཨ་ནི་དུས་ཚོད་ཡུན་རིང་ཅིག་གི་སྐད་ཆ་རེད་པ་ཟེར། མཐའ་མ་གཅིག་གི་སྲིད་གཞུང་དེ་འབུ་ལུས་ཡག་གི་ཉེན་ཁ་ཡོད་པ་དེ་གསལ་པོ་ཞེ་དྲག་རེད། དེ་མ་ཡིན་པའི་ཕྱོགས་འདེམས་ཁ་གཞན་དག་དེ་ག་རེ་ཟེར་ན། ད་ལྟའི་གི་མཁྲེགས་འཛིན་གྱི་སྲིད་ཇུས་དེ་རྒྱ་ནག་སྤྱི་ལ་ཕན་གྱི་མི་འདུག་རྒྱ་ནག་རྒྱལ་ཁབ་ལ་ཕན་གྱི་མི་འདུག་དེ་ཡིན་ཙང་མཁྲེགས་འཛིན་གྱི་སྲིད་ཇུས་དེ་འདོར་ཏེ་ཨ་ནི་གུ་ཡངས་ཀྱི་སྲིད་ཇུས་ཅིག་གི་ལམ་ཁ་ལ་འགྲོ་དགོས་འདུག་ཟེར་འདེམས་ཁ་དེ་ཡོད་རེད། འདེམས་ཁ་དེ་བྱས་པ་ཡིན་ན། བོད་ཀྱི་གནད་དོན་དེ་བསྐྱར་དུ་ཨ་ནི་གཅིག་གི་ཞི་མོལ་བྱེད་ཡ་དང་། ཨ་ནི་རྒྱ་ནག་སྲིད་གཞུང་མཉམ་དུ་ལ་གོ་བསྡུར་བྱེད་ཡ་གི་གོ་སྐབས་ཡོང་གི་ཡོད་པ་དེ་གསལ་པོ་རེད་བསམ་གི་འདུག་དེ་འདྲ་ཡིན་ཙང་དུས་ཡུན་གཅིག་གི་སྐད་ཆ་རེད་པ་ཚེ། དུས་ཡུན་གཅིག་གི་སྐད་ཆ་རེད་པ་ཚེ། གང་ལྟར་གཅིག་གི་བོད་ཀྱི་གནད་དོན་དེ་གཅིག་གི་སེལ་ཡག་གི་གོ་སྐབས་དེ་མ་འོངས་པ་ཡིན་ན་ཡང་གོ་སྐབས་ཡོད་པ་ཅིག་ངས་མཐོང་གི་འདུག་གོ་སྐབས་རྩ་བ་ཉིད་ནས་མེད་པ་ཅིག་ངས་རྩ་བ་ཉིད་ནས་མེད་པ་དེ་འདྲ་རྩ་བ་ཁྱོན་ནས་ཆགས་ཡོད་མ་རེད། དེ་འདྲ་ཡིན་ཙང་ངས་གཅིག་གི་ད་ལྟའི་གི་སྲིད་གཞུང་དེ་གི་འོག་ལ་ཨ་ནི་གཅིག་དོན་ཕན་ལྡན་པའི་གི་ཨ་ནི་ཞི་མོལ་ཡོང་ཡ་གཅིག་གི་ངས་གོ་སྐབས་ཁྱོན་ནས་ངས་གོ་སྐབས་མཐོང་གི་མི་འདུག་དེ་ངས་དེ་ལབ་དུས་གོང་ལ་ ཞལ་མོལ་ཡོང་ཡ་གི་གོ་སྐབས་ཁྱོན་ནས་ཡོང་གི་མ། རྩ་བ་ཉིད་དུ་ཡོང་གི་མ་རེད། དེ་ངས་ལབ་གི་ཡོད་མ་རེད། རྒྱ་ནག་ཡིན་ན་ཡང་འགྱུར་བ་མང་པོ་ཅིག་འགྲོ་བཞིན་པ་རེད། དེ་འདྲ་ཡིན་ཙང་དེ་གི་ཞལ་མོལ་བྱེད་ཡ་གི་གོ་སྐབས་ཡོང་སྲིད་པ་ཅིག་དེ་གསལ་པོ་རེད་ཤག་བསམ་གི་འདུག་མེད། ལགས་སོ། དེ་ནས་ད་ངས་འདི་སྒང་ལ་ཡ་ཞིབ་ཕྲ་ཅིག་ད་དུང་མཇུག་ལ་ཡ་དྲི་བ་ཞུ་གི་ཡིན། འདི་བར་ལ་ཡ་ངས་སྐུ་ངོ་ལ་འདི་ཅིག་བཀའ་འདྲི་ཞུ་ན་བསམ། ད་ད་ལྟའི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་མཚོན་པ་ཡིན་ན། ཅིག་སྐུ་ངོ་ང་གཉིས་ད་དུ་བཀའ་མོལ་ཞུ་བཞིན་པའི་གི་དུས་ཚོད་འདི་འདྲ་བོ་བྱས་ན། ང་རང་ཚོའི་བོད་མི་རྣམས་ཀྱི་སྲིད་སྤྱི་གཉིས་ཀྱི་ད་ཅིག་གོ་སྒྲིག་གསར་པ་བདམས་པའི་གི་ད་དུས་ཚོད་གནད་འགག་ཅན་ཅིག་ཆགས་བསྡད་ཡོད་རེད་བ། རེད་རེད། སོང་ཙང་ད་ལྟའི་དུས་ཚོད་དེ་ལ་ཡ་ད་ཅིག་གཞུང་གསར་པ་སུ་ཕེབས་ཀྱི་ཡོད་མེད་ལ་མ་ལྟོས་པའི་གི་འདིའི་གི་ད་2026་ལོ་ད་ག་རང་ནས་མར་ཐུགས་འགན་འདི་བཞེས་དགོས་ཀྱི་ཡོད་དུས། སོང་ཙང་ངས་སྐུ་ངོ་ལ་བཀའ་འདྲི་ཞུ་ཡས་དེ། ད་གཞུང་གསར་པ་སུ་ཕེབས་པ་ཡིན་ནའི་འདིའི་གི་2026་ནས་བརྩིས་པའི་གི་ད་ཡོང་རྒྱུའི་ལོ་5་10་ནང་ལོགས་ལ་ཡ་རྒྱ་ནག་མཉམ་དུ་ད་ལྟ་གོང་ལ་སྐུ་ངོ་གསུངས་ཙང་འཚེ་མེད་ཞི་བའི་ལམ་གྱི་ཐོག་ནས་རེད་བ། ཨ་ནི་ཅིག་གྲོས་མོལ་ཡོང་ཡ་ལ་ཡ་གདོང་ལེན་ཆེ་ཤོས་འདྲ་བོ་ཅིག་སྐུ་ངོ་ག་རེ་གཟིགས་གནང་གི་འདུག་གས། གདོང་ལེན་ད་ལྟའི་གི་གནས་སྐབས་འོག་ལ་ངས་ཅིག་གི་ང་རང་གི་མཐོང་ཚུལ་བྱས་པ་ཡིན་ན། ང་རང་ཚོའི་ལས་འགན་གཙོ་བོ་དེ་ཨ་ནི་ཕྱོགས་གཅིག་ནས་བཙན་བྱོལ་ཡོད་པའི་བོད་མི་དེ་ཚོ་གི་ཅིག་གི་མཐུན་སྒྲིལ་དང་འཆམ་མཐུན། ཅིག་གི་མཐུན་སྒྲིལ་དང་འཆམ་མཐུན་གྱི་སྤྱི་ཚོགས་ཤིག་ཆགས་ཡ་ཐོག་ལ་གོམ་པ་ཆེ་ཙམ་རྒྱབ་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་དེ་ཅིག་གི་དེ་རྗེས་འཆམ་མཐུན་དང་མཐུན་སྒྲིལ་གྱི་སྤྱི་ཚོགས་ཅིག་ཡིན་པ་ཡིན་ན། ང་ཚོའི་གི་བཙན་བྱོལ་ཡོད་པའི་གི་བོད་མིའི་སྒྲིག་འཛུགས་དེ་ཚགས་ཚུད་པོ་ཅིག་བཟོ་ཡག་གི་གོ་སྐབས་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ང་རང་གི་སྤྱི་ཡོངས། ང་རང་གི་སྤྱི་བཏང་ལྟ་སྟངས་བྱས་པ་ཡིན་ན། ད་ལྟ་ཡིན་པ་ཡིན་ན་རྒྱ་ནག་ང་རང་ཚོ་གི་ལངས་ཕྱོགས་དེ་བོད་ཀྱི་དཀའ་རྙོག་དེ་མུ་མཐུད་དེ་རྒྱ་ནག་སྲིད་གཞུང་མཉམ་དུ་ལ་འབྲེལ་བ་བྱེད། ཞི་མོལ་བྱས་ཏེ་སེལ་གྱི་ཡིན་ཟེར་ལངས་ཕྱོགས་དེ་ལ་འགྱུར་བ་ཕྱིན་ཡོད་མ་རེད། ཡིན་ན་ཡང་ལངས་ཕྱོགས་དེ་ཅིག་གི་ལམ་སང་ལག་བསྟར་བྱེད་ཀྱི་གོ་སྐབས་ཅིག་ཤར་གྱི་ཡོད་པ་དེ་ངས་མཐོང་གི་མི་འདུག་དེ་འདྲ་ཡིན་ཙང་ང་རང་ཚོ་གི་ད་ལྟའི་དུས་སྐབས་ལ་ཅིག་གི་ནམ་ཞིག་རྒྱ་ནག་ནང་ལ་འགྱུར་བ་ཆེན་པོ་ཅིག་ཕྱིན་པ་ཡིན་ན། རྒྱ་ནག་ནང་ལ་འགྱུར་བ་ཆེན་པོ་ཅིག་ཕྱིན། ཨ་ནི་བོད་ཀྱི་གནད་དོན་ཐོག་ལ་ཅིག་གི་ཐག་གཅོད་བྱེད་ཐུབ་པའི་ཅིག་གི་གོ་སྐབས་བཟང་པོ་ཅིག་ཤར་བ་ཡིན་ན། གོ་སྐབས་དེ་ཟིན་ཐུབ་ཡག་གི་གྲ་སྒྲིག་བྱེད་ཡ་དེ་གལ་ཆེ་ཤོས་རེད། གོ་སྐབས་དེ་ཟིན་ཐུབ་པ་ལ་ཕྱོགས་གཅིག་ནས་བོད་ནང་ལ་ཡོད་པའི་བོད་མི་དེ་ཚོ་གི་ཅིག་གི་སེམས་ཤུགས་དང་སྙིང་སྟོབས་དེ་ཚོ་མུ་མཐུད་དུ་གནས་ཐུབ་ཡ་དེ་གལ་ཆེན་པོ་རེད། དེའི་ཐོག་ལ་ངས་ད་ལྟ་ཡིན་ན་ཡང་མི་རབས་གཉིས་གསུམ་རིང་ལ་ང་ཅིག་གི་ཐེ་ཚོམ་ཞེ་དྲག་མེད། བོད་ནང་ལ་ཡོད་པའི་བོད་མི་དེ་ཚོ་གི་ད་2008་བོད་ནང་ལ་ཅིག་ཞི་བའི་ངོ་རྒོལ་ཆེན་པོ་ཅིག་བྱུང་ནས་བཟུང་སྟེ་ད་ལྟ་བར་དུ་བོད་ནང་ལ་ཡོད་པའི་བོད་མི་དེ་ཚོ་གི་རྒྱ་ནག་གི་སྲིད་གཞུང་གིས་འཛིན་པའི་སྲིད་བྱུས་དེ་གི་འདོད་པ་ཁེངས་པ་ཅིག་དང་། རྒྱ་ནག་སྲིད་གཞུང་ལ་ཐག་ཉེ་རུ་ཅིག་རྩ་བ་ཉིད་ནས་ཕྱིན་ཡོད་མ་རེད། ད་ལྟ་ཡང་ཅིག་གི་བོད་པའི་ནང་ལ་ཅིག་གི་འདོད་པ་མ་ཁེངས་པ་དང་དཀའ་རྙོག་མང་རུ་ཕྱིན་བསྡད་ཡོད་རེད། དེ་འདྲ་ཡིན་ཙང་མི་རབས་ཁ་ཤས་ཤིག་རིང་ག་བོད་ནང་ལ་ཡོད་པའི་བོད་མི་དེ་ཚོ་གི་ཅིག་གི་བོད་ནང་ལ་ནམ་ཞིག་ཨ་ནི་ཅིག་གི་ཉི་མ་ཤར་ཡག་གི་དུས་ཚོད་ཅིག་ཤར་རོགས་བྱས་ན་ཟེར་རེ་བ་དེ་མུ་མཐུད་དུ་གནས་ཀྱི་རེད། ཨ་ནི་ང་རང་ཚོ་ཕྱི་ལ་ཡོད་པའི་གི་བོད་མི་ཚོ་གི་ཨ་ནི་ཅིག་གི་ད་ལྟའི་དུས་ཚོད་ནང་ལ་བྱས་ཙང་ག་སྲིད་ཇུས་དེ་རྒྱ་ནག་མཉམ་དུ་མུ་མཐུད་དེ་ཞི་མོལ་བྱེད་ཡག་གི་ཞི་མོལ་བྱས་ཏེ་དཀའ་རྙོག་སེལ་ཡག་གི་སྲིད་ཇུས་ཅིག་འཛིན་གྱི་ཡོད་པ་ཡིན་ནའི་ལམ་སང་གོ་སྐབས་དེ་མེད་ཙང་ང་རང་ཚོ་གི་གྲ་སྒྲིག་བྱེད་དགོས་ཡ་དེ་ང་རང་ཚོ་གི་སྤྱི་ཚོགས་དེ་འཆམ་མཐུན་དང་ཨ་ནི་ཅིག་གི་མཐུན་སྒྲིལ་ཡོད་པ་ཅིག་གི་བཟོ། ཨ་ནི་གལ་ཆེ་ཤོས་དེ་སྒྲིག་འཛུགས་དེ་ནུས་པ་ལྡན་པ། ཨ་ནི་ཅིག་གི་ཚད་ལྡན་ཅིག་བཟོ་ཐུབ་པ་ཡིན་ན། ཨ་ནི་ནམ་ཞིག་གོ་སྐབས་དེ་ཤར་དུས་སྐོར་ལ་ཨ་ནི་ཟིན་ཐུབ་པ་ཅིག་གི་ ཡོང་གི་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་གཙོ་བོ་གཙོ་བོ་དེ་ང་རང་ཚོའི་གི་ཅིག་གི་ཕྱི་ལ་ཡོད་པའི་བོད་མི་ཚོའི་གི་ཅིག་གི་ནུས་པ་དེ་ཆེ་རུ་བཏང་ཡ་དང་། ཨ་ནི་རྒྱལ་སྤྱིའི་ནང་ལ་ང་རང་ཚོའི་གི་བོད་ནང་ལ་ཡོད་པའི་བོད་མི་ཚོའི་གི་མགྲིན་ཚབ་བྱས་ཏེ། ཨ་ནི་བོད་མིའི་གི་འཐབ་རྩོད་ཀྱི་གནས་སྟངས་དང་བོད་པའི་གི་འཐབ་རྩོད་ཀྱི་དམིགས་ཡུལ་དེ་ཚོ་རྒྱལ་སྤྱིའི་ནང་ལ་ངོ་སྤྲོད་བྱེད་ཐུབ་པ་དང་རྒྱབ་སྐྱོར་རག་པ་ཅིག་བྱེད་ཡ་དེ་ངའི་གནད་འགག་ཆེ་ཤོས་དེ་རེད་བསམ་གྱི་འདུག་ལའོ། ཡང་རྒྱ་ནག་ཕྱོགས་ནས་ཅིག་གདོང་ལེན་གནང་དགོས་ཆེ་ཤོས་འདྲ་ཅིག་སྐུ་ངོ་ག་རེ་གཟིགས་གནང་གི་ཡོད་ན། གཅིག་གི་རྒྱ་ནག་ཕྱོགས་ནས་ང་ཚོས་གདོང་ལེན་བྱེད་དགོས་ཡ་དེ་ད་གཅིག་གི་ངས་ཡང་གཅིག་གནས་ཚུལ་མང་པོ་ཅིག་མཐོང་གི་འདུག་ཕྱོགས་གཅིག་ནས་ད་རྒྱལ་སྤྱིའི་གི་གནས་སྟངས་ལ་འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་བཞིན་པ་རེད། ཨ་ནི་དེའི་སྐབས་ལ་ད་གཅིག་གི་འདས་པའི་ལོ་10་ཙམ་ཅིག་ནང་ལ་རྒྱ་ནག་དམར་པོའི་སྲིད་གཞུང་གི་སྲིད་ཇུས་འཛིན་སྟངས་དེའི་ཐོག་ནས་རྒྱལ་སྤྱིའི་ནང་ལ་དེང་སང་རྒྱ་ནག་དམར་པོའི་སྲིད་གཞུང་དེ་གཅིག་གི་ཉེན་ཁ་ཅིག་ཡིན་པ། རྒྱ་ནག་དམར་པོའི་སྲིད་གཞུང་དེ་ཉེན་ཁ་ཅིག་ལ་ངོས་འཛིན་བྱེད་བཞིན་པ་རེད། དེ་འདྲའི་དུས་སྐབས་ཅིག་ནང་ལ་དུས་སྐབས་ཅིག་ལ་སྔོན་མ་ནང་བཞིན་ང་ཚོའི་གི་རྒྱ་ནག་སྲིད་གཞུང་གིས་བོད་ཐོག་ལ་འཛིན་པ་དེ་བོད་ཐོག་ལ་འཛིན་པའི་སྲིད་ཇུས་ཀྱི་སྐྱོན་དེ་ཚོ་ང་ཚོ་ཞེ་པོ་ཅིག་གསལ་བཤད་བྱེད་མ་དགོས་པ་དང་། ཅིག་གི་འགྲེལ་བཤད་རྒྱབ་མ་དགོས་པ་མང་པོས་ངོས་ལེན་བྱེད་བཞིན་པ་རེད། ངོས་ལེན། ཚང་མས་ཀྱི་ངོས་འཛིན་བྱེད་ཡ་དེ། རྒྱ་ནག་དམར་པོའི་སྲིད་གཞུང་དེ་ཨ་ནི་སོ་སོའི་གི་མི་མང་ཡིན་ན་ཡང་ཅིག་གི་མ་ཅིག་གི་གནས་དེ་བསྡད་ཀྱི་ཡོད་པ། རི་པི་རེ་ཤན་ཅིག་གི་མ་གནས་དེ་སྲིད་ཇུས་ཅིག་འཛིན་གྱི་ཡོད་པ། ཨ་ནི་རྒྱ་ནག་མི་མང་མ་གནས་པ་མ་ཚད་གྲངས་ཉུང་མི་རིགས་དེ་ཚོ་ད་ཧ་ལས་པའི་ཅིག་གི་དཀའ་ངལ་མྱོང་གི་ཡོད་པ་དེ་ཚོ་དེང་སང་ངོས་འཛིན་ཞེ་དྲག་གསལ་པོ་རེད། དེའི་སྒང་ལ་རྒྱ་ནག་དེ་གི་རྒྱ་ནག་དམར་པོའི་སྲིད་གཞུང་དེ་གི་རྒྱལ་ཁབ་ནང་ལ་དྲག་པོ་དང་ཅིག་གི་དྲག་པོ་གི་གནོན་ཚུལ་ཆེན་པོ་ཅིག་བྱེད་ཀྱི་ཡོད་པ་མ་ཚད། རྒྱལ་སྤྱིའི་གི་ནི་ཞི་བདེ་དང་རྒྱལ་སྤྱིའི་གི་བདེ་འཇགས་སྒང་ལ་ཡང་ཉེན་ཁ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་ངོས་འཛིན་བྱེད་བཞིན་པ་རེད། དེ་འདྲ་ཡིན་ཙང་ཅིག་གི་གཞུང་མང་པོ་ཅིག་ལ། གཞུང་མང་པོ་ཅིག་ལ་རྒྱ་ནག་དམར་པོའི་སྲིད་གཞུང་དེ་ཞེ་པོ་ཅིག་གི་སྟོབས་ཤུགས་ཆེན་པོ་དང་། ཡར་རྒྱས་ཞེ་པོ་ཅིག་འགྲོ་ཡ་ལ་ཁོང་ཚོའི་གི་འདོད་པ་ཡོད་ཟེར། འདོད་པ་རྩ་བ་ནས་ཡོད་མ་རེད། ག་རེ་ཟེར་ན་ཁོ་རང་ཚོ་གི་དེ་ཉེན་ཁ་ཅིག་ཉེན་ཁ་ཆེན་པོ་ཞིག་མཐོང་གི་ཡོད་ཙང་། དེ་ཡིན་ཙང་རྒྱ་ནག་དམར་པོའི་སྲིད་གཞུང་དེ་ལ་དེ་གི་ནུས་པ་དང་སྟོབས་ཤུགས་ཅིག་གི་མ་ཉམས་ཡ་ཉམས་མ་ཉམས་པ་ཉམས་ཉམས་དུ་འགྲོ་ཡ་གི་ཉམས་དུ་འགྲོ་ཡ་གི་རྐྱེན་ག་རེ་ཡོད་ན་དེ་ཚོ་ལ་རྒྱབ་སྐྱོར་བྱེད་ཡ་དང་དེ་ཚོ་རོགས་པ་བྱེད་ཡ་མཐུན་རྐྱེན་སྒྲུབ་ཡ་གི་སྲིད་ཇུས་ཅིག་མང་པོས་འཛིན་གྱི་རེད། དེ་འདྲ་ཡིན་ཙང་ད་ལྟའི་གི་རྒྱལ་སྤྱིའི་གི་ཆབ་སྲིད་ཁོར་ཡུག་གནས་སྟངས་ལ་བལྟས་པ་ཡིན་ན། ངའི་མཐོང་ཚུལ་ལ་ག་རེ་འདུག་ཟེར་ན། གཅིག་གི་རྒྱ་ནག་དེ་སྟོབས་ཆེན་གྱི་རྒྱལ་ཁབ་ཅིག་ཡིན་ཙང་རྒྱལ་ཁབ་མང་པོ་ཅིག་གིས་ཡོངས་གྲགས་དང་མངོན་གསལ་དོད་པོ་བྱས་ཏེ་རྒྱ་ནག་ལ་ཁ་གཏད་བཅག་གི་རེད་པས་ཟེར་བཅག་གི་མ་རེད། ག་རེ་ཟེར་ན་ཁོང་ཚོའི་ཅིག་ཕར་ཕྱོགས་དེ་སྟོབས་ཆེན་གྱི་སྲིད་གཞུང་ཅིག་ཡིན་པ་བཅས། ཨ་ནི་དེའི་ཐོག་ལ་ནི་ཅིག་གི་ཚོང་འབྲེལ་དང་དཔལ་འབྱོར་གནས་སྟངས་ཐོག་ལ་འབྲེལ་བ་ཞེ་པོ་ཅིག་ཆགས་ཏེ་ཅིག་འབྲེལ་བ་ཤུགས་ཆེན་པོ་ཡོད་ཙང་མངོན་གསལ་དོད་པོ་དེ་ཡོངས་གྲགས་ཀྱི་ཅིག་གི་ཁ་གཏད་བཅག་ཡ་གི་སྲིད་ཇུས་ཅིག་འཛིན་གྱི་མ་རེད། ཡིན་ན་ཡང་ཅིག་གི་གསང་བའི་ཐོག་ནས་དང་། ཨ་ནི་གསང་བའི་ཐོག་ནས་ཨ་ནི་ཡང་རྒྱ་ནག་གི་སྲིད་གཞུང་དེ་གི་ནུས་པ་བཅག་ཡ་གི་ལམ་ག་རེ་ཡོད་པ་ཡིན་ན་ཡང་ཁོང་ཚོས་ཀྱི་རྒྱབ་སྐྱོར་བྱེད་ཡ་དང་མཐུན་རྐྱེན་ མཐུན་རྐྱེན་སྒྲུབ་ཡག་གི་ལངས་ཕྱོགས་ཅིག་ཟིན་གྱི་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་། ཕྱོགས་གཅིག་ནས་བལྟས་པ་ཡིན་ན། དེང་སང་རྒྱལ་སྤྱིའི་ཁོར་ཡུག་གནས་སྟངས་ཐོག་ལ་འགྲོ་བ་མི་གི་ཐོབ་ཐང་། དམངས་གཙོ། ཨ་ནི་རྒྱལ་སྤྱིའི་གི་ཁྲིམས་ཟེར་ཡ་དེ་ཚོ་ལ་བརྩི་འཇོག་ཞེ་དྲག་མེད་པའི་གི་དུས་ཚོད་ཅིག་ཤར་ཡོང་གི་ཡོད་རེད། ཤར་ཡོང་གི་ཡོད། དེ་འདྲ་ཡིན་ཙང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མི་གི་ཐོབ་ཐང་བཟོ་འདྲ་དང་། འགྲོ་བ་མི་གི་ཐོབ་ཐང་གི་ཚོགས་འདུ་ཆེན་པོ་དེ་འདྲ་དང་། དམངས་གཙོའི་གི་ནི་དམངས་གཙོའི་སྤེལ་ཡག་གི་ནི་ཅིག་གི་སྒྲིག་འཛུགས་དང་ཚོགས་འདུ་ཆེན་པོ་དེ་འདྲ་ནང་ལ་ང་རང་ཚོ་འཛུལ་ཞུགས་བྱས་ཏེ་ཆ་ཤས་ལེན་ཏེ་ནི་བོད་པའི་གི་གནས་ཚུལ་སྤེལ་ཡག་གི་གོ་སྐབས་དེ་ཉུང་རུ་ཉུང་རུ་འགྲོ་གི་རེད། ག་རེ་ཟེར་ན་དེང་སང་གི་རྒྱལ་སྤྱིའི་ཁོར་ཡུག་གནས་སྟངས་ཐོག་ནས། ཡིན་ན་ཡང་ཕྱོགས་གཞན་དག་ཅིག་བལྟས་པ་ཡིན་ན། རྒྱལ་སྤྱིའི་གི་གཞུང་མང་པོ་ཅིག་གིས་རྒྱ་ནག་དེ་རྒྱལ་སྤྱིའི་གི་བདེ་འཇགས་དང་། ཨ་ནི་ཅིག་རྒྱལ་སྤྱིའི་གི་ཨ་ནི་ཅིག་གི་བདེ་འཇགས་དང་། ཨ་ནི་ཅིག་གི་རྒྱལ་སྤྱིའི་གི་སྒྲིག་འཛུགས་ལ་ཉེན་ཁ་ཆེན་པོ་ཅིག་གནོད་སྐྱོན་ཆེན་པོ་ཅིག་བྱེད་ཀྱི་ཡོད་པ་ངོས་འཛིན་གསལ་པོ་ཡོད་ཙང་། གཞུང་དེ་གི་ནུས་པ་བསྐྱེད་ཡ་དང་། གཞུང་དེ་ད་ལྟ་ཡ་ཅིག་གི་ཤུགས་ཆེ་རེད་དང་། རྒྱ་ཤུགས་ཆེ་རེད་དང་། རྒྱལ་སྤྱི་རྒྱས་རུ་མ་འགྲོ་ཡ་གི་ཐབས་ཤེས་བྱེད་ཀྱི་རེད་བསམ་གྱི་འདུག་དེ་བྱས་པ་ལ། དེ་བྱེད་དུས་གོང་ལ་ད་རྒྱ་ནག་ནང་ལ་དམངས་གཙོའི་དོན་གཉེར་བ་དང་། ཨུ་གུར་དང་བོད་པ་སུ་འདྲ་གི་རྒྱ་ནག་སྲིད་གཞུང་དམར་པོའི་གི་ནུས་པ་བསྐྱེད་ཡ་གི་ཅིག་གོ་སྐབས་ལམ་གཅིག་ཆགས་བསྡད་ཡོད་རེད། ག་ཚད་རྒྱ་ནག་ནང་ནས་ཨ་ནི་ཅིག་གི་རྒྱ་ནག་སྲིད་གཞུང་ལ་གནོན་ཤུགས་སྤྲད་མཁན་གི་མི་དང་སྒྲིག་འཛུགས་ག་རེ་ཡོད་པ་ཡིན་ན། དེ་རྒྱལ་སྤྱིའི་གཞུང་མང་པོ་ཅིག་ལ་དེ་སྒྲིག་འཛུགས་དེ་ཚོ་དང་མི་དེ་ཚོ་གནད་འགག་ཆེ་རུ་འགྲོ་གི་རེད། དེ་འདྲ་ཡིན་ཙང་ངས་འདུག་སེ་བལྟས་པ་ཡིན་ན། བོད་པའི་གི་སྒྲིག་འཛུགས། བོད་པའི་འཐབ་རྩོད་ལ་རྒྱབ་སྐྱོར་མང་ང་རག་ཡ་གི་རེ་བ་ཆེན་པོ་ཞེ་དྲག་ཡོད་རེད། གང་ལགས་ཟེར་ན། ང་ཚོའི་གི་སྤོབས་པ་བྱས་ཏེ་རྒྱལ་སྤྱིའི་གི་གཞུང་དེ་ཚོར་འགྲེལ་བཤད་ག་རེ་བརྒྱབ་ཐུབ་པ་རེད་ཟེར་ན། རྒྱ་ནག་བོད་ནང་ལ་རྒྱ་མི་དམར་པོ་བོད་ནང་ལ་དྲག་པོའི་གི་དཔུང་ཤུགས་སྤུངས་ཏེ་བོད་ཟ་སྟེ་ལོ་70ལྷག་ཙམ་འགྲོ་གི་ཡོད་རེད་ཙང་། ཡིན་ན་ཡང་ད་ལྟ་བར་དུས་ད་ལྟ་བར་དུ་བོད་མི་ཚོས་ཀྱིས་རྒྱུན་མ་ཆད་པ་བྱས་ཏེ་སྲིད་གཞུང་དེ་ལ་ང་ཚོས་ངོ་རྒོལ་བྱས་ཏེ་བསྡད་དེ་ཡོད། ང་ཚོ་ལ་ལོ་རྒྱུས་ཐོག་ནས་སྲིད་གཞུང་དེ་ལ་ཁ་གཏད་བཅག་མཁན་གྱི་ང་ཚོའི་སྒྲིག་འཛུགས་ཅིག་ཡིན་པ་ང་ཚོའི་གི་ཁུངས་སྐྱེལ་ཡ་ཡོད་རེད། དེ་ཡིན་ཙང་ད་ལྟ་ཡིན་པ་ཡིན་ན་ཡང་བོད་པའི་གི་གནས་སྟངས་ཆེ་བ་ཡིན་གནས་སྟངས་ཐོག་ལ་བལྟས་པ་ཡིན་ན། རྒྱལ་བ་རིན་པོ་ཆེ་དང་བོད་པའི་གི་བླ་ཆེན་མང་ཆེ་བ་ཕྱི་ལ་བསྡད་ཡོད་རེད། དེ་འདྲ་ཡིན། དེ་གི་རྐྱེན་གྱིས་བོད་ནང་ལ་ཡོད་པའི་བོད་མི་ཡིན་ན་ཡང་བརྒྱ་ཆ་མང་བ་དེ་གི་སེམས་དང་ཁ་དེ་རྡ་རམ་ས་ལ་དང་རྒྱ་གར་ལ་ཚུར་བལྟས་བསྡད་ཡོད་རེད་ཟེར། རྒྱ་ནག་པེ་ཅིང་ལ་བལྟས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་བོད་པ་ལ་ནུས་པ་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། དེ་ང་ཚོས་འགྲེལ་བཤད་རྒྱབ་ཐུབ་པ་ཅིག་དགོས་རེད། དེ་འགྲེལ་བཤད་རྒྱབ་ཐུབ་ཡོད་མིན་ནི་ཨ་མི་རི་ཀ་ཡིན་ནའི་རེད། ཨ་ནི་དམིགས་བསལ་རྒྱ་གར་ཡིན་པ་ཡིན་ནའི་རེད། ཨ་ནི་གཞུང་གཞན་དག་མང་པོ་ཅིག་གིས་ནུས་པ་དེ་བོད་པའི་གི་ནུས་པ་དེ་མཐོང་དགོས་པ་ང་ཚོས་བཟོ་དགོས་ཀྱི་ཡོད་རེད། མཐོང་ཐུབ་པ་ཅིག་ང་ཚོས་འགྲེལ་བཤད་རྒྱབ་ཐུབ་པ་ཡིན་ན། ཅིག་གི་ཁོང་ཚོའི་ཐོག་ནས་ཨ་ནི་སྒྲིག་འཛུགས་དེ་དང་ཅིག་གི་འཐབ་རྩོད་དེ་ལ་ཅིག་གི་རྒྱབ་སྐྱོར་བྱེད་ཡག་གི་འདོད་པ་ཆེ་རུ་འགྲོ་གི་རེད། རྒྱབ་སྐྱོར་བོད་པའི་གི་འཐབ་རྩོད་དེ་ལ་རྒྱབ་སྐྱོར་བྱས་པ་ཡིན་ན་ཁོ་རང་ཚོའི་གི་ཆབ་སྲིད་ཀྱི་དམིགས་ཡུལ་ཡང་འགྲུབ་ཀྱི་ཡོད་རེད། ཁོ་རང་ཚོའི་གི་དམིགས་ཡུལ་དེ་ག་འདྲ་སེ་འགྲུབ་ཀྱི་ཡོད་རེད་ཟེར་ན། ཁོང་ཚོ་ལ་མ་དགོས་པ་ཡ་དེ་རྒྱ་མི་དམར་པོའི་སྲིད་གཞུང་དེ་ད་ལྟ་ནང་བཞིན་སྟོབས་ཤུགས་ལྡན་པ་ཅིག་གི་གཞུང་ཅིག་དགོས་ཀྱི་ཡོད་མ་རེད། དེ་འདྲ་ངའི་བསམ་པ་ལ་ཕྱོགས་གཅིག་ནས་ང་ཚོ་གོ་སྐབས་ཉུང་རུ་འགྲོ་གི་ཡོད་པ། ཕྱོགས་གཞན་ནས་གོ་སྐབས་གསར་པ་དེ་འདྲ་མང་པོ་ཞེ་པོ་ཅིག་ཤར་ཡོང་གི་འདུག་བསམ་འདུག་ད་གོ་སྐབས་དེ་ཚོ་ང་ཚོས་ཟིན་ཐུབ་པ་དགོས་རེད་པ། མཐོང་ཐུབ་པ་དགོས་རེད་པ། ད་ལྟ་སྐུ་ངོ་གིས་གོ་སྐབས་ཟིན་དགོས་གསུང་གི་ཡོད་རེད། ཡང་ཕྱོགས་གཅིག་ནས་ང་ཚོ་ལ་ཡང་གོ་སྐབས་དེ་རིམ་པས་ད་ཅིག་རྒྱལ་ཚོགས་དང་དེ་འདྲའི་ཚོགས་འདུ་མང་པོ་ཞིག་ནང་ལོགས་ལ་ང་རང་ཚོ་བོད་པ་ལ་ཡ་ད་ས་མིག་དེ་མ་བཟོ་ན་ཅིག་མཉམ་ཞུགས་གནང་ཡ་གི་གོ་སྐབས་དེ་ཡང་རྒྱ་ནག་གི་ད་ཤུགས་རྐྱེན་ རོ་གནོན་ཤུགས་རྐྱེན་པས་ཀྱིས་ཡང་གོ་སྐབས་དེ་བརླག་འགྲོ་གི་ཡོད་རེད་བ། རེད། སོང་ཙང་ཡང་འདི་བར་ལ་གོ་སྐབས་དེ་ག་འདྲས་དམ་འཛིན་གནང་དགོས་ཀྱི་རེད། ད་གོ་སྒྲིག་ཚོས་ཀྱིས། ཐུང་ཐུང་ཅིག་གསུངས་པ་ཡིན་ན་གོ་ནོ། ད་ངས་བྱས་ཙང་ད་གིན་ཞུས་པ་ནང་བཞིན་རེད། ཕྱོགས་གཅིག་ནས་ཨ་ནི་གཅིག་གི་རྒྱལ་སྤྱིའི་གི་སྡིངས་ཆ་དེ་ཚོ་ཉུང་རུ་འགྲོ་གི་ཡོད་པ་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཆགས་བསྡད་ཡོད་རེད། དེ་གསལ་པོ་རེད། ཡིན་ན་ཡང་འདས་པའི་གི་ལོ་བཅུ་ཕྲག་མང་པོ་ཅིག་ལ་ང་ཚོའི་གི་བོད་པའི་གི་འཐབ་རྩོད་བྱེད་སྟངས་དེ་ག་འདྲ་ཞིག་གི་བསྡད་པ་རེད་ཟེར་ན། ད་ང་ཚོའི་གི་མཉམ་འབྲེལ་རྒྱལ་ཚོགས་དང་འགྲོ་བ་མིའི་གི་ཐོབ་མཉམ་འབྲེལ་རྒྱལ་ཚོགས་ནང་འགྲོ་བ་མིའི་གི་ཐོབ་ཐང་གི་ཚོགས་འདུ་དེ་འདྲ་ནང་ལ་ཕྱིན། ཨ་ནི་ཅིག་རྒྱལ་སྤྱིའི་གི་འགྲོ་བ་མིའི་གི་ཚོགས་འདུ་དེ་འདྲ་ནང་ལ་མཉམ་ཞུགས་བྱས། ཨ་ནི་གྲོས་ཚོགས་དེ་ཚོ་ལ་ཕྱི་གསལ་ནང་གསལ་བྱས་ཏེ་བོད་ཀྱི་གནད་དོན་འགྲེལ་བཤད་བྱས་ཏེ་རྒྱབ་སྐྱོར་བྱེད་རེས་བྱས་འབོད་སྐུལ་ཞུ་དུ་འགྲོ་བསྡད་ཀྱི་ཡོད་རེད། ཡིན་ན་ཡང་ང་ཚོའི་གི་ད་ལོ་རྒྱུས་རིང་པོ་ཅིག་ད་ག་ད་1950་དང་60་ཐམ་པ་ལོ་ང་ཚོའི་གི་དཔེ་འདྲ་གཞུང་མང་པོ་ཅིག་གི་གསང་བ་ལས་ཁུངས་དང་དེ་འདྲའི་གི་མང་པོ་གི་བོད་པ་མཉམ་དུ་འབྲེལ་བ་ཡོད། བོད་པའི་འཐབ་རྩོད་མཉམ་དུ་འབྲེལ་བ་ཡོད་རེད། དེ་ཚོ་མཉམ་དུ་ང་ཚོ་འབྲེལ་བ་རྦད་བཅད་པ་རེད། འབྲེལ་བ་བཅད་པའི་སྐབས་ནས་ང་ཚོའི་ག་རེ་ཟེར་ད་གསང་བ་ཐོག་ནས་འབྲེལ་བ་བྱེད་ཡ་དེ་ཨ་ནི་གཅིག་གི་བརྟན་པོ་རེད་མི་འདུག་དེ་ལས་ང་ཚོའི་ཕྱི་གསལ་ནང་གསལ་ཞིག་ཡོངས་གྲགས་བྱས་ཏེ་ཨ་ནི་སྡིངས་ཆ་ཆེན་པོ་དེ་འདྲ་དང་ཨ་ནི་གྲོས་ཚོགས་སུ་འདྲ་དེ་ཚོ་ལ་འབྲེལ་བ་བྱས་ཏེ་རྒྱབ་སྐྱོར་བཙལ་ཡ་དེ་གལ་ཆེན་པོ་འདུག་དེ་ཚོ་བརྟན་པ་དང་དེ་ཚོ་ཕྱི་གསལ་ནང་གསལ་དང་བརྟན་པོ་ཡིན་ཙང་དེ་ཡག་པོ་འདུག་ཟེར་ཏེ་ང་ཚོའི་གི་ལམ་དེ་འདྲ་ཅིག་ལ་ཕྱིན་ཏེ་འབད་བརྩོན་བྱས་པ་རེད། འབད་བརྩོན་བྱས་ཏེ་རྒྱུ་འབྲས་ཡང་ཞེ་དྲག་ཡག་པོ་ཐོན་ཡོད་རེད། ད་ཡིན་ནའི་དེང་སང་རྒྱལ་སྤྱིའི་གི་ཁོར་ཡུག་འགྱུར་བ་འགྲོ་སྟངས་ལ་བལྟས་པ་ཡིན་ན་གཞུང་མང་པོ་ཅིག་གིས་ཡོངས་གྲགས་བྱས་ཏེ་ཁོང་ཚོའི་གི་སྲིད་ཇུས་འཛིན་སྟངས་ཅིག་དང་འགྲེལ་བཤད་རྒྱབ་སྟངས་གཅིག་ཡོད་རེད། ད་ཡོངས་གྲགས་མ་བྱས་པའི་ཐོག་ནས་ཡང་གསང་བ་དང་གཅིག་གི་རྦད་དེ་ཡང་སྲིད་ཇུས་འཛིན་སྟངས་གཅིག་གི་དུས་ཚོད་དེ་བསྐྱར་དུ་ཤར་ཡོང་གི་འདུག་སྔོན་མ་རྒྱལ་སྤྱིའི་ནང་ལ་གྲང་དམག་ཟེར་མི་དེ་ཡོད་དུས་གོང་ནོ་མང་པོ་གཅིག་གི་ཨ་ནི་གཅིག་གི་གསང་བ་དང་གཅིག་གི་underground གི་ལས་འགུལ་བྱེད་ཡག་གི་དར་སྲོལ་ཞེ་དྲག་ཡོད་རེད། ད་དེང་སང་འདུག་སེ་བལྟས་དུས་གོང་ལ་དེའི་གི་དུས་ཚོད་དེ་བསྐྱར་དུ་ཤར་གི་མེད་ན་བསམ་བསམ་འདྲ་ཅིག་འདུག་དེ་འདྲ་ཡིན་ཙང་ཕྱོགས་གཅིག་ནས་གོ་སྐབས་ཉུང་རུ་འགྲོ་གི་ཡོད་པ་ཡིན་མ་ཡིན་ན་ཡང་ཕྱོགས་གཞན་དག་བྱས་ན་ཡང་གོ་སྐབས་གསར་པ་དེ་འདྲ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་པ་སོགས་ཀྱི་ངས་མཐོང་གི་འདུག་དེ་འདྲ་ཡིན་ཙང་དེ་ཚོའི་ཐོག་ལ་ཡིན་ན་ཡང་ང་ཚོས་བསམ་བློ་བཏང་། དེ་ཚོའི་ཐོག་ལ་ཡིན་མ་ཡིན་ན་ཡང་ང་ཚོའི་གི་འབད་བརྩོན་ཅིག་བྱེད་ཡ་དེ་གི་དུས་ཚོད་དེ་ཤར་གི་མེད་ན་བསམ་གི་ཡོད་རེད། ད་ངས་གསང་བ་དང་ཨ་ནི་གཅིག་གི་གསང་བ་ཐོག་ནས་ཨ་ནི་གཅིག་གི་འབྲེལ་བ་བྱས་ཏེ་མཉམ་རུབ་ཀྱི་ལས་ཀ་བྱེད་ཡ་དེ་ཤེས་དུས་གོང་ལ་ངས་དྲག་པོ་དང་དྲག་པོའི་ལས་ཀ་བྱེད་ཟེར་ཤེས་ཡོད་མ་རེད་ད། དྲག་པོའི་ལས་ཀ་བྱེད་ཟེར་ངས་ག་རེ་ཟེར་ཟེར་ན་དཔེ་འདྲ་ཆ་བཞག་པ་ཡིན་ན། ང་རང་ཚོའི་འཐབ་རྩོད་ནང་ལ་གལ་ཆེན་པོ་ཞེ་པོ་ཅིག་ག་རེ་རེད་ཟེར་ན་བོད་ནང་ལ་འབྲེལ་བ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཡིན་ན་ཡང་བོད་ནང་ལ་འབྲེལ་བ་བྱེད་ཡ་དང་བོད་ནང་ལ་ཡོད་པའི་བོད་མི་ཚོ་གི་ཚུར་འབྲེལ་བ་བྱེད་དང་ང་ཚོ་ཕར་འབྲེལ་བ་བྱེད་ཡ་དེ་ཁ་རུ་ཁ་རུ་འགྲོ་གི་ཡོད་རེད་པ། རྒྱ་མི་གི་དམ་དྲག་སྲིད་ཇུས་དེའི་འོག་ལ། དེ་འདྲ་ཡིན་ཙང་ད་བོད་ནང་ལ་ཕར་ཅིག་གི་འབྲེལ་བ་ག་ཚོད་བྱེད་ཐུབ་ཐུབ་དང་བོད་ནང་ལ་ཡོད་པའི་གི་བོད་མི་ཅིག་གི་སེམས་ཤུགས་ཅན་དེ་ཚོ་ལ་མཐུན་རྐྱེན་ག་ཚོད་སྒྲུབ་ཐུབ་ཐུབ་ཅིག་གི་སྒྲུབ་ཡག་འབད་བརྩོན་བྱེད་ཡ་དེ་ང་ཚོའི་གི་ལས་འགན་རེད། ད་དེ་ཚོ་བྱེད་པ་ལ་ང་ཚོའི་གི་གསང་བ་གི་ཐོག་ནས་མ་བྱེད་རང་བྱེད་ཁག་ཡོད་རེད། དུས་ར་མ་བྱེད་རང་བྱེད། ད་གསང་བ་ཐོག་ནས་བྱེད་ག་ཕྱིན་པ་ལ་དེ་ལས་སླ་པོ་ཡོད་མ་རེད། གསང་བ་ཐོག་ལ་བྱེད་པ་ལ་ཨ་ལས་ང་ཚོ་ལ་སྦྱོང་བརྡར་ཡོད་པའི་གསང་བ་གི་ལས་ཀ་བྱེད་ཐུབ་མི་དགོས་རེད། ཨ་ནི་མཐུན་རྐྱེན་དགོས་རེད། ཨ་ནི་གཅིག་གི་འཕྲུལ་ཆས་དགོས་རེད། ད་དེ་གསང་བ་ཐོག་ནས་ཨ་ནི་གཅིག་གི་ལས་ཀ་བྱེད་ཡ་ལོ་མཐུན་རྐྱེན་མང་པོ་ཞེ་པོ་ཅིག་མཐུན་རྐྱེན་མང་པོ་ཅིག་འཛོམས་དགོས་ཀྱི་ཡོད་རེད། དེ་ཚོ་ད་ང་ཚོ་རྩ་བ་ཉིད་ནས་མེད་པ། དེ་འདྲ་ཡིན་ཙང་ད་ལྟའི་གི་དུས་ཚོད་དེ་ཡུན་རིང་པོ་གནས་པ་ཡིན་ནའི་ང་ཚོའི་ཐབས་ལམ་དེ་འདྲ་ཅིག་སྒང་ལ་མ་ཕྱིན་པ་ཡིན་ན། ད་བོད་ནང་ལ་ཅིག་གི་རྒྱ་མི་སྲིད་གཞུང་གི་དམ་དྲག་ག་ཚོད་བྱེད་ཀྱི་ཡོད་པ་ཡིན་ན་ཡང་ག་ཅིག་འབྲེལ་བ་གང་ཅིག་གི་འབྲེལ་བ་གང་མང་མང་ཅིག་དང་གང་ཅིག་གི་རྒྱལ་སྤྱི་ཅིག་རྒྱལ་སྤྱི་ཅིག་བྱེད་ཐུབ་ཡ་གི་འབད་བརྩོན་བྱས་ཏེ་འབད་བརྩོན་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་དེ་བྱས་ཙང་ཀ་ངས་ད་གཞུག་ཞུ། ཆབ་སྲིད་ཁོར་ཡུག་འགྱུར་བ་ཞེ་པོ་ཞིག་འགྲོ་གི་ཡོད་རེད་བ། ཆབ་སྲིད་ཁོར་ཡུག་འགྱུར་བ་འགྲོ་གི་འགྲོ་གི་ལོ་ང་རང་ཚོས་སྔོན་མ་ཇི་ལྟར་རང་བྱེད་ཀྱི་བསྡད་པ་ཡིན་ན། དེང་སང་གི་ཆབ་སྲིད་ཀྱི་གནས་སྟངས་དང་ང་ཚོའི་གི་ཅིག་གི་འབད་བརྩོན་བྱེད་བཞག་པ་གཉིས་ཁོ་གཉིས་ཅིག་གི་མཐུན་གྱི་ཡོད་མ་རེད། མཐུན་གྱི་ཡོད་མ་རེད། དེ་འདྲ་ཡིན་ཙང་ང་ཚོའི་གི་འགྱུར་བ་དེ་ཚོ་ལ་བལྟས་ཏེ་ཨ་ནི་ང་ཚོའི་གི་འཐབ་རྩོད་བྱེད་ཡ་གི་ལམ་ཐོག་ལ་ཡིན་ན་ཡང་ཅིག་གི་དེ་འདྲའི་གི་འགྱུར་བ་བཏང་ཡ་གི་དུས་ཚོད་ཤར་མེད་ན་བསམ་གྱི་འདུག་ལགས་སོ། ད་དེ་ཟེར་དུས་ཁོ་རང་ཡང་གོ་ནོར་མ་ཐེབས་པའི་བྱེད་དགོས་ར་མི་ཚོས་ཅིག་གི་ལ་རྒྱབ་ཡོད་ཞི་མོལ་བྱེད་ཡ་གི་ལམ་དེ་བཞག་དགོས་རེད། ཅིག་གི་འཚེ་བ་མེད་པའི་ལམ་སྒང་ལ་འགྲོ་ཡ་དེ་ཡང་བཞག་དགོས་རེད། དེ་འདྲ་རྩ་བ་ཉིད་ནས་མ་རེད། དེ་འདྲ་གོ་བ་ལེན་པ་ཡིན་ན་ཨ་ནི་ཆེད་མངགས་གོ་བ་ཅིག་གི་ལོག་པ་ལེན་ཏེ་འགྲེལ་བཤད་རྒྱབ་ཀྱི་ཡོད་རེད་བསམ་གྱི་འདུག་མེད། ལགས་སེ། ད་ད་ལྟ་གོང་ལ་ཡ་སྐུ་ངོ་གིས་ད་ལྟའི་ང་རང་ཚོ་འཛམ་གླིང་གི་ཆབ་སྲིད་ཀྱི་ཁོར་ཡུག་གི་འགྱུར་ལྡོག་རེད། ལྷག་པར་དུ་ད་རྒྱ་ནག་གི་ད་ཤུགས་རྐྱེན་དེ་ཇེ་ཆེར་འགྲོ་གི་ཡོད་དུས་དེ་འདྲས་ཅིག་གི་དུས་ཚོད་ཁྲོད་ལ་ཡ་ད་ང་རང་ཚོའི་ངོས་ནས་ཡང་ཅིག་རྒྱ་ནག་ཐོག་ལ་འཛིན་པའི་གི་སྲིད་ཇུས་ཤོར་བ་སྲིད་ཇུས་རེད། ཡང་ན་ཐབས་ཇུས་འདི་སྒང་ལ་ཡ་འགྱུར་བ་འགྲོ་རྒྱུ་ཡང་དགོས་གལ་གཟིགས་ཀྱི་འདུག་སྐུ་ངོ་མཆོག་ནས། ད་ངས་ཁྱོད་རང་གི་དྲི་བ་དེ་ཡག་པོ་བྱུང་གོ་ཚོད་ནི་མིན། ད་ངས་ང་རང་བསམ་ཚུལ་འདི་རེད། གཅིག་གི་སྤྱིར་བཏང་གཅིག་གི་ང་རང་ཚོ་འཚེ་བ་མེད་པའི་ལམ་དང་རྒྱ་ནག་ལ་ཞི་མོལ་བྱས་ཏེ་བོད་དཀའ་རྙོག་སེལ་ཡ་དེའི་ཐོག་ལ་ང་ཚོའི་གི་གཞི་རྩའི་གི་སྲིད་ཇུས་འགྱུར་བ་གཏང་དགོས་ཡ་ཡོད་མ་རེད། ཡིན་ན་ཡང་ད་ལྟའི་ཆབ་སྲིད་རྒྱ་ནག་སྲིད་གཞུང་གི་ཆབ་སྲིད་འཛིན་སྟངས་དང་ཨ་ནི་ཅིག་བསམ་བློ་བཏང་སྟངས་ལ་བལྟས་པ་ཡིན་ན། ལམ་སང་ཅིག་གི་ཞི་མོལ་ཡོང་ཡ་དང་དོན་ཕན་ལྡན་པའི་གི་ཞི་མོལ་ཡོང་ཡ་དེ་ཚོའི་གི་རེ་བ་མི་འདུག་བསམ་གྱི་འདུག་དེ་ཡིན་ཙང་ཅིག་གི་དེ་ཡིན་ཙང་ང་ཚོས་འབད་བརྩོན་བྱེད་ཡ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། ང་རང་ཚོའི་གི་སྒྲིག་འཛུགས་དེ་ཚགས་ཚུད་པོ་དང་ནུས་པ་ལྡན་པ་དང་བཙན་བྱོལ་ཡོད་པའི་སྤྱི་ཚོགས་དེ་མཐུན་སྒྲིལ་དང་ཨ་ནི་གཅིག་གི་མཐུན་སྒྲིལ་དང་ཨ་ནི་གཅིག་གི་ག་ས་གཅིག་འབྲེལ་གཅིག་སྒྲིལ་ཡོང་ཡ་གི་ཐོག་ལ་འབད་བརྩོན་བྱེད་ཡ་དེ་གལ་ཆེན་པོ་འདུག་བསམ་གྱི་འདུག་དེ་མིན་གྱི་སྤུན་ཟླ་ཆ་བཞག་པ་ཡིན་ན་གཅིག་གི་སྤྱིར་བཏང་པའི་ད་ལྟའི་གི་རྒྱ་ནག་གཞུང་དེ་གི་ཐོག་ལ་ང་རང་འདུག་སེ་བལྟས་པ་ཡིན་ན་རྒྱལ་སྤྱིའི་ནང་ལ་རྒྱ་ནག་གཞུང་དེ་ད་དཔེ་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡིན་པ། སྔོན་མ་ཡིན་ན་ང་ཚོ་དེ་འགྲེལ་བཤད་རྒྱག་དགོས་ཀྱི་ཡོད་རེད། ག་ས་འཛམ་བུ་གླིང་མང་བ་དེ་གི་རྒྱ་ནག་སྲིད་གཞུང་གི་སྲིད་ཇུས་འཛིན་སྟངས་དེ་སྐྱོན་ཆ་ཆེན་པོ་མི་འདུག་ཁོང་ཚོའི་གི་དཔལ་འབྱོར་དེ་ཚོང་འབྲེལ་ཐོག་ནས་ཡིན་ནའི་རེད། དཔལ་འབྱོར་གནས་སྟངས་ཐོག་ལ་ཡིན་ནའི་རེད། གནད་དོན་མང་པོ་ཅིག་ནང་ལ་ཁོ་རང་ཚོ་གི་དེ་སྔོན་མ་མའོ་དུས་ཚོད་དང་མ་འདྲ་བ་ཅིག་གུ་ཡངས་བྱས་ཡོང་གི་འདུག་ཨ་ནི་རྒྱ་ནག་གཅིག་གི་གནས་སྟངས་དེ་དཔལ་འབྱོར་གྱི་གནས་སྟངས་དེ་ཡར་རྒྱས་ཕྱིན་པ་ཡིན་ན་ནམ་ཞིག་ནི་རྒྱ་ནག་དེ་ཡང་ཨ་ནི་གཅིག་གི་ཕལ་ཆེར་དམངས་གཙོའི་གི་རྒྱལ་ཁབ་སུ་འདྲ་ཞིག་ཆགས་ཡག་གི་རེ་བ་ཆེན་པོ་ཡོད་པ་ཅིག་མང་པོས་མཐོང་བསྡད་ཀྱི་ཡོད་རེད། མང་པོས་མཐོང་སྟེ་ནི་བོད་ཀྱི་གནད་དོན་སུ་འདྲ་ད་ལྟ་བོད་ཀྱི་ཐོག་ལ་ཁོང་ཚོའི་རྒྱ་ནག་སྲིད་གཞུང་གི་འཛིན་སྟངས་དེ་ལ་སྐྱོན་ཆ་མང་པོ་འདུག་ཟེར། ཡིན་ན་ཡང་སྤྱི་ཡོངས་ཀྱི་རྒྱ་ནག་ཕྱོགས་འགྲོ་སྟངས་དེ་ལ་སྐྱོན་ཆ་ཞེ་དྲག་མཐོང་གི་ཡོད་མ་རེད། དེ་དུས་ཚོད་དེ་ཡལ་སོང་། དེང་སང་སྤྱི་ཡོངས་ཀྱི་རྒྱ་ནག་གི་སྲིད་གཞུང་གི་ཕྱོགས་དེ་ལ་ཉེན་ཁ་ཅིག་དང་ཉེན་ཁ་ཆེན་པོ་ཞིག་མཐོང་གི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་ཕྱི་ལ་ཞེ་པོ་ཅིག་གི་རྒྱ་ནག་དེ་ཉེན་ཁ་ཡིན་པ་འགྲེལ་བཤད་རྒྱབ་དགོས་ཡག་གི་དུས་ཚོད་དེ་རེད་མི་འདུག་བསམ་གྱི་ཡོད་རེད། དེ་ངོས་འཛིན་གསལ་པོ་འདུག་བསམ་གྱི་འདུག་ད་ད་ལྟའི་དུས་ཚོད་ལ་བོད་ང་ཚོའི་ཕྱོགས་ནས་ཅིག་གི་རྒྱལ་སྤྱིའི་གི་གཞུང་དེ་ཚོ་མཉམ་དུ་ལ་ད་ང་ཚོས་འགྲེལ་བཤད་ག་རེ་རྒྱབ་དགོས་འདུག་ཟེར་ན། རྒྱ་ནག་དམར་པོའི་སྲིད་གཞུང་རྒྱ་ནག་ནང་ལ་ཆབ་སྲིད་ཀྱི་འགྱུར་བ་ཆེན་པོ་ཅིག་མ་ཕྱིན་བར་དུ་སྲིད་གཞུང་དེ་རྒྱལ་སྤྱིའི་གི་ཞི་བདེ་ལ་ཉེན་ཁ་ཡོད་པ། རྒྱལ་སྤྱིའི་གི་བདེ་འཇགས་ལ་ཉེན་ཁ་ཡོད་པ་དེ་ང་ཚོས་འགྲེལ་བཤད་རྒྱག་དགོས་འདུག་དེ་འདྲ་ཡིན་ཙང་རྒྱ་ནག་ལ་འགྱུར་བ་ཆེན་པོ་ཅིག་འགྲོ་བ་ལ་ཨ་ནི་མཐུན་རྐྱེན་གཉིས་འཛོམས་དགོས་འདུག་མཐུན་རྐྱེན་གཉིས་དེ་ག་རེ་རེད་ཟེར། གཅིག་ནི་ཕྱི་གི་རྒྱལ་སྤྱིའི་གི་སྲིད་གཞུང་དེ་ཚོ་གིས་རྒྱ་ནག་འབྲེལ་བ་བྱེད་ཡ་ལ་འགྱུར་བ་ཅིག་གཏང་དགོས་འདུག་ཨ་ནི་གཞུང་དེ་ཚོས་ཀྱིས་རྒྱ་ནག་ནང་ལ་འགྱུར་བ་ཆེན་པོ་ཅིག་གི་འགྲོ་ཡ་ལ་དམིགས་པའི་གི་ཨ་ནི་ཅིག་གི་སྲིད་ཇུས་ཅིག་འཛིན་དགོས་འདུག་སྲིད་ཇུས་ཅིག་འཛིན་ཏེ་ནི་རྒྱ་ནག་གི་རྒྱ་ནག་གཞུང་སྲིད་གཞུང་མཉམ་དུ་འབྲེལ་བ་བྱེད་དུས་སྐོར་ལ་དམིགས་ཡུལ་དེ་མ་བརླག་པ་བྱས་ཏེ་འབྲེལ་བ་བྱེད་དགོས་འདུག་དམིགས་ཡུལ་དེ། དེ་གཅིག་གི་དེ་གཅིག་གི་རེད། གཉིས་པ་དེ་རྒྱ་ནག་ནང་ལ་སྲིད་གཞུང་དེ་ལ་གནོན་ཤུགས་དགོས་ཀྱི་ཡོད། གནོན་ཤུགས་ཆེན་པོ་ཞིག་དགོས་ཀྱི་ཡོད་རེད། ད་རྒྱ་ནག་ནང་ནས་ནི་རྒྱ་ནག་སྲིད་གཞུང་དེ་ལ་གནོན་ཤུགས་སུས་ཀྱིས་སྤྲད་ཐུབ་ཀྱི་ཡོད་རེད་ཟེར་ན། གཅིག་ནི་རྒྱ་མིའི་དམངས་གཙོ་དོན་གཉེར་བ་དེ་ཚོ་རེད། དེ་ནས་རྒྱ་ནག་འོག་ལ་མྱངས་བསྡད་མཁན་གྱི་གྲངས་ཉུང་མི་རིགས་བོད་དང་ཨུ་གུར། ཨ་ནི་ད་རྗེས་སུ་ཧོང་ཀོང་དེ་ཚོ་སླེབས་སོང་པ། ཨ་ནི་དེ་ནས་ཐའེ་ཝན་ཡང་མཉམ་དུ་ཡོད་རེད་པ། དེ་འདྲ་ཡིན་ཙང་གཅིག་གིས་རྒྱ་ནག་གི་སྲིད་གཞུང་ལ་ནང་ནས་གནོན་ཤུགས་ཡོང་ཡ་ལ་ཡིན་གཅིག་མིན་གཅིག་དེ་ཚོ་ལ་མཐུན་རྐྱེན་རྒྱབ་སྐྱོར་བྱེད་དགོས་འདུག་མཐུན་རྐྱེན་རྒྱག་དགོས་ཀྱི་འདུག་ཨ་ནི་དེ་ཚོའི་མཉམ་དུ་ལ་ལས་ཀ་བྱས་ཏེ་ཨ་ནི་རྒྱ་ནག་ནང་ལ་འགྱུར་བ་ཆེན་པོ་ཅིག་འགྲོ་ཡ་ལ་གཞུང་དེ་ཚོས་ཀྱིས་ག་རེ་གནང་གི་ཡོད། ག་རེ་གནང་ཐུབ་ཀྱི་ཡོད་པ་དང་ག་རེ་གནང་དགོས་ཀྱི་ཡོད་པ། ཨ་ནི་ང་ཚོ་བོད་པ་དང་ཨུ་གུར་དང་ཧོང་ཀོང་དེ་ཚོས་ག་རེ་བྱེད་དགོས་ཡོད་པ་དང་ག་རེ་བྱེད་དགོས་ཡོད་པ་དང་མཐུན་རྐྱེན་ག་རེ་བྱ་དེ་ཚོའི་སྐོར་ལ་གོ་བསྡུར་བྱས་ཏེ་མཉམ་རུབ་ཐོག་ནས་ང་ཚོས་འབད་བརྩོན་བྱས་པ་ཡིན་ན་ཨ་ནི་རྒྱ་ནག་ལ་འགྱུར་བ་ཆེན་པོ་ཅིག་ཡོང་གི་རེད། ད་དེ་འདྲའི་གི་དེ་འདྲ་ཅིག་གི་ལམ་ཐོག་ནས་འགྲེལ་བཤད་བརྒྱབ་སྟེ་ཨ་ནི་ཅིག་གི་ཕྱི་ལ་འབྲེལ་བ་བྱས་པ་ཡིན་ན་ཨ་ནི་ཅིག་གི་དུས་ལ་བབ་མེད་ན་བསམ་གི་དེ་འདྲ་ཅིག་གི་བྱེད་ཡག་གི། ལགས་སོ། ད་སྐུ་ངོ་ཡིན་པ་ཡིན་ན་དེ་སྔ་ད་ལོ་མང་པོའི་རིང་ག་ལ་ཡ་རྒྱ་ནག་གཞུང་དང་ཐད་ཀར་གྲོས་མོལ་ནང་ལོགས་ལ་ཞུགས་ཡོད་དུས་དེའི་གི་ཡང་ཉམས་མྱོང་ལ་གཞིགས་པའི་ཐོག་ནས་རེད་བ། ང་ཚོས་སྐུ་ངོ་གི་མར་ཕྱི་མིག་ཅིག་བལྟས་པ་ཡིན་ན། ཅིག་རྒྱ་ནག་མཉམ་དུ་གྲོས་མོལ་གནང་བའི་གི་དུས་ཡུན་འདིའི་རིང་ག་ལ་ཡ་ཡང་ཅིག་ཕྱོགས་གཉིས་ཀའི་ཐོག་ནས་གོ་སྐབས་ཆེ་ཤོས་ཤོར་བ་ཅིག་ག་རེ་ལ་ཡ་སྐུ་ངོ་ངོས་འཛིན་གནང་གི་ན། གོ་སྐབས་ཤོར་བ་དེ་དེ་འདྲ་བསམ་བློ་ཡག་པོ་ཅིག་བཏང་ནས་ཕལ་ཆེར་ཨ་ཡོད་ན་བསམ་འདུག་མང་པོ་ཅིག་གིས་བོད་ཐོག་ལ་ཉམས་ཞིབ་བྱེད་མཁན་ཁ་ཤས་ཅིག་གིས་ལབ་པ་ཡིན་ན་ཅིག་གིས་པཎ་ཆེན་རིན་པོ་ཆེ་སྐུ་ཐོག་གོང་མ་དགོངས་པ་རྫོགས་དུས་གོང་ལ་རྒྱལ་བ་རིན་པོ་ཆེ་གདན་ཞུ་ཅིག་ཕུལ་ཏེ་དེ་དུས་ཚོད་ཐུང་ཐུང་ཅིག་ནང་ལ་རྒྱལ་བ་རིན་པོ་ཆེ་ཕེབས་རོགས་གྱིས་ཟེར་ཏེ་ཁོང་ཚོས་ཀྱིས་ལན་ཅིག་བསྐུར་བ་རེད། ཨ་ནི་དེ་རྒྱལ་བ་རིན་པོ་ཆེ་ཕེབས་ཐུབ་ཡོད་མ་རེད། དེ་གོ་སྐབས་ཅིག་བརླག་པ་བཟོ་འདྲ་ཅིག་གིས་མང་པོ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ནས་ཨ་ནི་ཅིག་གིས་ཁ་ཤས་ཅིག་གིས་ད་ལྟ་ཅིག་གིས་1982་དང་1984་ལོ་ལ་ཨ་ནི་ཅིག་སྐུ་ཚབ་ཆེས་མཐོའི་གི་སྐུ་ཚབ་གསུམ་ཅིག་རྒྱ་ནག་ལ་ཕེབས་པ་རེད། སྐུ་ཚབ་གསུམ་ཅིག་དེའི་སྐབས་ལ་ཨ་ནི་རྒྱ་ནག་སྲིད་གཞུང་གིས་ཧོང་ཀོང་གི་སྐོར་ལ་ཁོང་ཚོ་གོ་བསྡུར་ཞེ་པོ་བྱས་ཏེ་ཨ་ནི་ཧོང་ཀོང་སྐོར་ལ་ཁོང་ཚོས་ཡིག་ཆ་དེ་འདྲ་གྲ་སྒྲིག་བྱེད་ཀྱི་ཡོད་པ་འདྲ། ཡིག་ཆ་དེ་ཚོ་ཡང་བོད་པའི་སྐུ་ཚབ་དེ་ཚོ་ལ་སྤྲད་བཞག་དེ་ཚོ་ཁྱེད་རང་ཚོ་གིས་ཡག་པོ་ཅིག་བལྟས་དང་དེ་ཁྱེད་རང་ཚོ་གི་གནད་དོན་དེ་འབྲེལ་བ་ཡོད་རེད་ད། ཡིན་ནའང་སྐབས་དེ་དུས་གོང་ང་ཚོའི་ཕྱོགས་ནས་དེ་ག་ཚོད་དོ་སྣང་བྱས་མེད་པ་འདྲ། དེ་ད་དེ་ཚོ་མང་པོ་ཅིག་གིས་ད་གོ་སྐབས་བརླག་པ་རེད་ལབ་ཀྱི་ཡོད་རེད། ཡིན་ན་ཡང་ངས་འདུག་བལྟས་དུས་གོང་ལ་རྗེས་སུ་བལྟས་དུས་གོང་ལ་དེ་གོ་སྐབས་བརླག་པ་ཅིག་ལ་ངོས་འཛིན་བྱས་ནས་འགྲིག་གི་ཨ་ཡོད་ན་བསམ། གང་ཟེར་ན། གལ་སྲིད་དེ་དུས་གོང་ལ་རྒྱལ་བ་རིན་པོ་ཆེ་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་པའི་གི་ཕ་གི་ཅིག་གི་མཛད་སྒོ་ལ་ཕེབས་ཡོད་པ་ཅིག་ ཨ་ནི་ཕེབས་ཡོད་པ་ཡིན་ན་ཡང་གནས་ཚུལ་རྒྱ་ནག་སྤྱི་ཡོངས་ཀྱི་རྒྱ་ནག་གུང་ཁྲན་ཏང་གི་སྲིད་གཞུང་དེར་འགྱུར་བ་འགྲོ་གི་མ་རེད་པ། ང་ཚོ་བོད་པ་ཚོ་ཕར་བཙན་བྱོལ་ཡོད་པའི་བོད་མི་ཚོ་ཕར་ལོག་པ་ཡིན་ན་ཡང་གཅིག་གི་ཊི་ཨན་ཨན་མེན་སི་ཀོ་ཝེར་གི་གནས་ཚུལ་དེ་ཕལ་ཆེར་ཡོང་གི་རེད་བསམ་གི་འདུག་དེའི་གཞུག་གུ་ལ་ཁྲག་ར་ཁྲག་ར་འགྲོ་ཡ་གནས་ཚུལ་གང་ག་ཡོང་གི་རེད་བསམ་གི་འདུག་དེ་ཡིན་ཙང་གཅིག་གི་དེ་འདྲ་ཡིན་ཙང་ངས་བལྟས་པ་ཡིན་ན་སྐབས་དེ་དུས་གོང་ལ་གོ་སྐབས་ཆུང་ཆུང་ཆགས་དུས་གོང་ལ་ང་ཚོའི་གི་གཅིག་གི་ཧ་རི་ཧོ་རི་བྱས་ཏེ་གོ་སྐབས་དེ་ཟིན་ཏེ་མ་ཕེབས་པ་དེ་ཡག་པོ་བྱུང་མེད་ན་བསམ་སྟེ། གལ་སྲིད་ཅིག་ཕེབས་ཚར་ཚང་མ་ཕར་ལོག་ཚར་ཏེ་ཨ་ནི་ཡང་སྲིད་བྱུས་ཁྲག་རེ་ཕྱིན་པ་ཡིན་ན་ཨ་ནི་གནས་ཚུལ་ཁག་པོ་ཞེ་དྲག་ཆགས་པ་རེད་བ། དེ་འདྲ་ཡིན་ཙང་ངས་གཞི་རྩའི་གི་གནས་སྟངས་ཐོག་ལ་ང་ཚོའི་གི་གོ་སྐབས་ཆེན་པོ་དེ་འདྲ་བརླག་པ་ཅིག་ངས་ནི་མཐོང་གི་མི་འདུག་སྤྱི་ཡོངས་ཅིག་རྒྱང་རིང་པོ་དང་རྒྱ་ཆེ་ས་ནས་བལྟས་པ་ཡིན་ན། ད་ཆུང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 ་ང་ཚོ་བྱེད་སྟངས་མ་འགྲིག་པ་དང་དེ་འདྲ་ཅིག་ཡོང་ཡོད་ཀྱི་རེད། ཡོང་ཡོད་ཀྱི་རེད། ཡིན་ན་ཡང་གཅིག་གི་དཔེ་འདྲ་ཆ་བཞག་དེ་ནང་བཞིན་རེད་བ། སྔོན་མ་དེ་འདྲ་པ་རུ་ཅིག་ལོ་ང་ཚོ་རྒྱ་ནག་ལ་འགྲོ་བསྡད་པའི་སྐབས་དེ་བ་ལོ། ད་གཅིག་ཞི་མོལ་བྱས་པ་འབྲེལ་བ་དེ་ཚོ་དང་ཞི་མོལ་དེ་ཚོ་དོན་སྙིང་ལྡན་པ་ཅིག་མ་ཡོང་བ་གི་རྒྱུ་མཚན་གཅིག་ཁ་ཤས་ཅིག་གིས་ད་གཅིག་གི་བཙན་བྱོལ་ཡོད་པའི་གི་གཞོན་ནུ་ལྷན་ཚོགས་ཡིན་ན་རེད། བོད་མི་དེ་ཚོ་གིས་རྒྱ་མི་དཔོན་པོ་དེ་ཡིན་ན་ངོ་རྒོལ་བྱས་དེ་འདྲ་བྱས་ཏེ་སྐྱོན་བྱས་པ་རེད། དེ་འདྲའི་གི་གནས་དེ་ཚོ་ལ་ང་ཡིད་ཆེས་རྩ་བ་ཉིད་ནས་མེད། གང་ལ་ཟེར་ན་རྒྱ་ནག་གཞུང་དང་སྲིད་གཞུང་གི་དངོས་གནས་བོད་པའི་གི་དཀའ་རྙོག་སེལ་ཡག་གི་འདོད་པ་ཡོད་པ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་ག་རེ་གསུངས་པ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ག་རེ་ཟིན་གྱི་ཡོད་ན་ག་དེ་གནད་འགག་བརྩི་དགོས་རེད་བ། དེ་མིན་གྱི་ནི་བོད་པའི་གི་ཚོགས་པ་གཅིག་གིས་ག་རེ་ལབ་ཀྱི་ཡོད་དེ་གལ་ཆེ་བ་བརྩི་གི་མ་རེད་བ། དེ་འདྲ་ཡིན་ཙང་དེ་ཚོ་ཚང་མ་རྒྱ་ནག་གཞུང་ནས་བོད་པ་གཅིག་གི་དོན་ཕན་ལྡན་པའི་གི་ཞི་མོལ་མ་བྱས་པར་ལག་པ་ཆད་ས་རེད། ལག་པ་ཆད་ས་ཅིག་དང་ཨ་ནི་བོད་མི་ནང་ཁུལ་ལ་ཨ་ནི་གཅིག་གི་འགལ་ཟླ་བཟོ་ཡ་དང་དཀྲུག་ཤིང་སློང་ཡ་གི་སྐད་ཆ་རེད་བསམ་གྱི་འདུག་ཨ་ནི་དེ་ཚོ་ང་རང་ཚོ་གི་གཅིག་གི་བོད་པ་རང་གི་ཡང་རྒྱུ་མཚན་དེ་དེ་འདྲའི་གི་ཨ་ནི་སྐྱོན་བཙུགས་ཀྱི་བསྡད་པ་ཡིན་ན། ཨ་ནི་གཅིག་གི་གནས་ཚུལ་གསལ་པོ་མ་རྟོགས་པའི་གི་གཅིག་གི་གནས་ཚུལ་གསལ་པོ་རྟོགས་ཐུབ་ཀྱི་མེད་པའི་གི་རྟགས་མཚན་རེད་བསམ་གྱི་འདུག་མེད། ལགས་སོ། ལགས་སོ། ད་འདི་ནི་ངས་ཁོང་ལ་ཡ་འདི་མ་ཅིག་བརྗོད་གཞི་ལ་ཡ་ཕྲན་བུ་འགྱུར་བ་ཞིག་བཏང་བའི་ཐོག་ནས་ཁོང་ལ་ད་ཅིག་ང་རང་ཚོ་ཚང་མས་ཀྱི་སེམས་འཚབ་གནང་སྟེ་ད་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་ངས་དྲི་བ་གཅིག་གཉིས་ཤིག་ཁོང་ལ་ཞུས་ན་བསམ་སོང་ར། རྩ་བའི་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་འདི་ལོ་དགུང་གྲངས་90་ལ་ཕེབས་པའི་ད་གོ་སྟོན་གྱི་དུས་སྐབས་དང་བསྟུན་བྱས། ཨ་ནི་བརྙན་འཕྲིན་བརྒྱུད་ནས་ང་རང་ཚོ་བོད་མིའི་གི་ཆོས་ཚོགས་ཐེངས་15་པའི་ཐོག་ལ་ཡ་ད་རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་ཕེབས་མཁན་ཡིན་པའི་གི་བཀའ་བཞེས་བཟང་པོ་ཅིག་ཏུ་ཕེབས་ཡོད་རེད་ར། དུ་ཡིན་པ་ཡིན་ནའི་ད་ཅིག་རྒྱ་ནག་གཞུང་གི་ངོས་ནས་ད་ང་ཚོའི་གི་ཚོད་དཔག་བྱས་པ་ནང་བཞིན་གྱི་འདི་ལ་ཡ་སྐྱོན་བརྗོད་བྱས་དང་ཁོ་རང་ཚོ་ངོས་ནས་ཁོ་རང་ཚོ་རང་གི་ད་ཅིག་ཏཱ་ལའི་བླ་མ་ཡང་སྲིད་ཅིག་བསྐོ་བཞག་བྱེད་ཀྱི་གྲ་སྒྲིག་འདུག་བྱེད་བསྡད་ཀྱི་ཡོད་རེད་བ། སོང་ཙང་ད་ངས་གཙོ་བོ་ཁོང་ལ་བཀའ་འདྲི་ཞུ་ཡ་དེ་རྩ་བའི་གོང་ས་མཆོག་ནས་ད་ང་རང་ཚོ་ལ་ཡ་ཡང་ནས་ཡང་དུ་ཅིག་དགུང་ལོ་113་བར་ལ་ཡ་སྐུ་འཚོ་བཞུགས་གནང་རྒྱུའི་གི་འདུག་བཀའ་བཞེས་བཟང་མོ་ཅིག་ཕེབས་ཡོད་རེད་རེད་བ། ཡིན་པ་ཡིན་ནའི་ཕྱོགས་གཅིག་ནས་ང་ཚོས་བསམ་བློ་ཞིག་བཏང་ཡོང་དུས། མགོན་པོ་གང་ཉིད་མཆོག་ཅིག་སྐུ་འཚོ་བཞུགས་མེད་པའི་གི་དུས་ཚོད་ཅིག་ད་ཅིག་ང་ཚོས་གི་འདོད་ན་མ་འདོད་ན་རྔམ་བརྗིད་ཅིག་ཤར་ཡོང་གི་རེད་བ། རེད། སོང་ཙང་འདི་ཐོག་ལ་ཡ་མང་ཚོགས་མང་པོ་ནང་ལོགས་ལ་ཡ་འདི་སྒང་ལ་དགོངས་ཚུལ་གསུང་མཁན་འདུག་ཡང་ཁ་ཤས་འདི་སྒང་ལ་ཡ་ཐུགས་འཚབ་འདི་འདྲས་གནང་བསྡད་ཀྱི་འདུག་རེད་བ། སོང་ཙང་སྐུ་ངོ་ངོས་ནས་ཡང་ཅིག་གནད་དོན་འདི་ཅིག་ཛ་དྲག་ལོས་ཅིག་ལ་ཡ་གཟིགས་གནང་གི་ཡོད་ན། ད་ད་ལྟ་ཡང་སྲིད་ཐོག་ལ་ང་ཚོས་བཀའ་མོལ་གནང་དུས་གོང་ལ་ང་ཚོ་གི་ངོས་འཛིན་གསལ་པོ་ཅིག་ག་རེ་བྱེད་དགོས་འདུག་ཟེར། ཡང་སྲིད་ཀྱི་གནད་དོན་དེ་གཙོ་བོ་ཆོས་ཕྱོགས་ཀྱི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་ཆོས་ཕྱོགས་ཀྱི་ཐོག་ལ་ང་རང་གི་ཅིག་གི་གདེང་ཚོད་ཡོད་པའི་ཐོག་ནས་ངས་གང་ལབ་ཤེས་ཀྱི་མི་འདུག་ལབ་ཤེས་ཀྱི་མི་འདུག་ང་ཆོས་ཀྱི་སློབ་སྦྱོང་དེ་འདྲ་བྱེད་ཡ་གོ་སྐབས་བྱུང་མ་སོང་། དེབ་དེ་འདྲ་ནང་པའི་ཐོག་ལ་དེབ་དེ་འདྲ་དང་ཨ་ནི་གསུང་ཆོས་དེ་འདྲ་ ཅིག་གི་གོ་ཡོད་རེད་ཟེར། ཡིན་ནའི་དེའི་ཐོག་ནས་ནི་ནང་ཆོས་ཚད་དང་ལྡན་པ་ཅིག་ཤེས་ཀྱི་མེད་པ་དེ་ང་རང་ངོས་འཛིན་བྱེད་ཀྱི་ཡོད། དེ་ཡིན་ཙང་དེ་གཙོ་བོ་དེ་ཆོས་ཕྱོགས་ཀྱི་གནད་དོན་ཅིག་རེད་བསམ་གྱི་འདུག་ཨ་ནི་ཆོས་ཕྱོགས་ཀྱི་གནད་དོན་དེ་ང་ཚོའི་གི་རྒྱ་ནག་སྲིད་གཞུང་ལ་ཡང་ལབ་ཀྱི་ཡོད་རེད། དེ་ཆོས་ཕྱོགས་ཀྱི་གནད་དོན་དེ་ཆབ་སྲིད་ཀྱི་གནད་དོན་ཅིག་ལ་མ་འགྱུར་བ་བྱེད་འགྲོ་ན་འགྲིག་གི་མ་རེད། དེ་ནི་ཅིག་གི་རྒྱལ་སྤྱིའི་གི་ཆོས་དད་རང་མོས་ཀྱི་ཅིག་གི་ལྟ་བ་དང་ཨ་ནི་ཆོས་དད་རང་མོས་ཀྱི་ཐོབ་ཐང་དང་འགལ་བ་ཅིག་རེད། ཟེར་དེ་ཆབ་སྲིད་ཅིག་འགྲོ་རྒྱུ་ཡོད་མ་རེད་ཟེར་ཏེ་ང་ཚོས་བཤད་བསྡད་ཀྱི་ཡོད་རེད། ཨ་ནི་ང་རང་ཚོ་བོད་པ་ཚོ་གི་ཡང་སྲིད་ཀྱི་གནད་དོན་དེ་ཆབ་སྲིད་ཅིག་ལ་མ་འགྱུར་ཡ་དེ་གལ་ཆེན་པོ་རེད། ཕར་ཕྱོགས་དེ་གིས་བྱེད་ཆོག་གི་མ་རེད་ཟེར། ཚུར་ཕྱོགས་དེ་ང་ཚོ་ཆབ་སྲིད་ཀྱི་དང་འབྲེལ་བའི་སྐད་ཆ་མང་པོ་བཤད་ཀྱི་བསྡད་པ་ཡིན་ན། ཨ་ནི་ང་རང་ཚོ་གི་ལངས་ཕྱོགས་དེ་ཅིག་གི་ཁི་རེ་ཌི་བལ་ད་ཅིག་གི་ལངས་ཕྱོགས་དེ་གཙང་མ་ཅིག་ད་ཆགས་ཀྱི་མ་རེད་པ། དེ་གཅིག་རེད། ད་གཉིས་དེ་ནི་ཨ་ནི་ཅིག་གི་ད་རྒྱལ་བ་རིན་པོ་ཆེ་ཨ་ནི་བོད་ཀྱི་ལོ་རྒྱུས་ཐོག་ནས་ཨ་ནི་བོད་དང་བོད་མི་གི་ཆབ་སྲིད་ཆོས་དང་སྲིད་ཀྱི་དབུ་ཁྲིད་ཡིན་པ་དེ་གསལ་པོ་རེད་པ། དེ་འདྲ་ཡིན་ཙང་རྒྱལ་བ་སྐུ་ཕྲེང་14་པ་མ་བཞུགས་པའི་གི་དུས་ཚོད་ཅིག་ཤར་དུས་གོང་ལོ། ཨ་ནི་ཅིག་གི་བོད་པའི་གི་སྤྱི་ཚོགས་དང་བོད་པའི་གི་གནད་དོན་ཐོག་ལོ་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་ཐེབས་ཀྱི་ཡོད་པ་ད་གསལ་པོ་རེད། དེ་འདྲ་ཡིན་ཙང་ང་རང་བསམ་ཚུལ་བྱས་པ་ཡིན་ན་ཡང་སྲིད་ཀྱི་གནད་དོན་དེ་ཅིག་ཁག་གཉིས་ལ་དབྱེ་བ་ཕྱེ་དགོས་མེད་ན་བསམ་གྱི་ཡོད་རེད། ཁག་གཅིག་དེ་ཆོས་ཕྱོགས་རང་རེད། ཡང་སྲིད་ཕེབས་དང་མ་ཕེབས། ཨ་ནི་ཡང་སྲིད་ཕེབས་པ་ཡིན་ན་ཨ་ནི་ག་འདྲ་སེ་ཕེབས་པ་དང་ཨ་ནི་ཡང་སྲིད་རྩད་གཅོད་ག་འདྲ་སེ་བྱེད་པ་དང་ངོས་འཛིན་ག་འདྲ་སེ་བྱེད་པ་དེ་ཚོ་ཚང་མ་ཆོས་ཕྱོགས་ཀྱི་དེ་རྒྱལ་བ་རིན་པོ་ཆེ་རང་ནས་ཐུགས་ཐག་གཅོད་དགོས་ཡ་གཅིག་རེད་བསམ་འདུག་དེའི་ཐོག་ལ་ང་ཚོ་མི་དཀྱུས་མ་དེ་ཚོ་གིས་འདི་གནང་དགོས་འདུག་ཡར་གནང་དགོས་འདུག་ཕར་གནང་དགོས་འདུག་ཞུ་ཡ་དེ་ཅིག་གི་རན་པོ་མ་རེད་བསམ་གྱི་འདུག་ད་ལྟ་ཡང་འགྲིག་གི་ཡོད་མ་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་དེ་གཅིག་རེད། ད་གནད་དོན་གཞན་དག་དེ་ད་དངོས་ཡོད་གནས་ཚུལ་ཐོག་ནས་གལ་སྲིད་རྒྱལ་བ་རིན་པོ་ཆེ་བཞུགས་མེད་པའི་དུས་ཚོད་ཅིག་ཤར་བ་ཡིན་ན། དེ་གི་གནད་དོན་གྱི་རྐྱེན་གྱིས་བོད་པའི་སྤྱི་ཚོགས། བོད་པའི་གི་འཐབ་རྩོད། བོད་པའི་ཆབ་སྲིད་ལ་ཤུགས་རྐྱེན་ཆེན་པོ་ཅིག་ཐེབས་ཀྱི་ཡོད་པ་དེ་ད་གསལ་པོ་རེད་འདུག་བ། དེ་འདྲ་ཡིན་ཙང་དེ་ཚོའི་ཐོག་ལ་ཡང་སྔ་ས་ཞིག་ནས་གྲ་སྒྲིག་བྱེད་ཡ་དེ་གལ་ཆེན་པོ་མེད་ན་བསམ་འདུག་དེ་དབྱེ་བ་གཅིག་སྟེ། དེ་སྔ་ས་ས་ནས་གྲ་སྒྲིག་བྱས་ཏེ། གྲ་སྒྲིག་བྱས་ཏེ་གྲ་སྒྲིག་བྱེད་དགོས་ཀྱི་རེད་བསམ་གྱི་འདུག་བྱེད་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཡིན་ན་ཡང་ཡང་སྲིད་སྐོར་ལ་ང་ཚོས་ཀྱི་གླེང་སློང་བྱེད་དུས་སྐོར་ལ་ངའི་ཕྱོགས་ནས་ལྟ་ཚུལ་བྱས་ན་དེ་འདྲ་དབྱེ་བ་ཅིག་ཕྱེ་སྟེ་ཨ་ནི་བཀའ་མོལ་གནང་ཡ་དེ་གལ་ཆེན་པོ་མེད་ན་བསམ་གྱི་འདུག་ལགས། ད་ད་ལྟ་སྐུ་ངོ་གི་སྐུ་ཡང་སྲིད་ཀྱི་གནད་དོན་འདི་སྒང་ལ་ཡ་རྩ་བའི་སྐུ་ཡང་སྲིད་ཁོ་རང་སྒང་ལ་ཡ་གནད་དོན་གཉིས་ཤིག་ཆགས་ཀྱི་ཡོད་པ་ཞིག་གསུངས་སོང་རེད་བ། གཙོ་བོ་དེ་ད་ཅིག་ཡང་སྲིད་ཕེབས་ཕྱོགས་འདི་ད་མགོན་པོ་གང་ཉིད་རང་གི་འདུག་འགན་དབང་ཆགས་བསྡད་ཡོད་རེད་བ། འདི་སྒང་ལ་ང་ཚོས་གླེང་སློང་བྱེད་དགོས་ཡོད་མ་རེད། ད་ཡིན་པ་ཡིན་ནའི་མ་འོངས་པ་གོང་ས་མཆོག་སྐུ་འཚོ་བཞུགས་མེད་པའི་གི་དུས་སྐབས་འདིའི་གི་གནས་སྟངས་འདི་ལ་ད་ལྟ་ནས་ང་རང་ཚོ་ངོས་ནས་ཅིག་དགོངས་པ་བཞེས་དགོས་དང་གྲ་སྒྲིག་གནང་དགོས་དེ་གལ་ཆེན་པོར་གསུང་གི་ཡོད་རེད་བ། སོང་ཙང་འདི་གྲ་སྒྲིག་འབྲེལ་བའི་ཐོག་ནས་ཡིན་པ་ན་ད་ཅིག་ད་ལྟའི་གི་གོ་སྒྲིག་གསར་པ་ཚོའི་ངོས་ནས་རེད་བ། ད་ཅིག་ཛ་དྲག་གི་གནས་སྟངས་འདིའི་སྒང་ལ་འདི་ལ་ཡ་གདོང་ལེན་གནང་ཡ་ཆེད་དུ་ཅིག་ད་ལྟ་ནས་ཅིག་གྲ་སྒྲིག་ག་འདྲ་འདྲ་ཞིག་གནང་དགོས་ཀྱི་རེད་དགོངས་ཀྱི་འདུག་དེ་འདྲ་ཞིག་གནང་། ད་ཅི་གོང་ཞུས་པའི་ད་ཆོས་ཕྱོགས་དེ་ད་ང་ཚོ་སྐད་བཤད་མ་དགོས་པ་ཅིག་ཆོས་ཕྱོགས་མ་ཡིན་པའི་གནད་ང་རང་འདུག་བལྟས་པ་ཡིན་ན་གལ་ཆེ་ཤོས་དེ་ད་ཅི་ང་ཚོ་དེའི་ཐོག་ལ་སྐད་ཆ་མང་པོ་བཤད་སྐད་ཆ་མང་པོ་བཤད་ཚར་བ་རེད། གལ་ཆེ་ཤོས་དེ་ང་རང་ཚོ་གི་ཅིག་གི་ད་བཙན་བྱོལ་ཡོད་པའི་བོད་མིའི་ཐོག་ནས་བོད་མི་གི་གཞི་བཞག་སྟེ་སྐད་ཆ་བཤད་པ་ཡིན་ན་བཙན་བྱོལ་བོད་མི་བཙན་བྱོལ་གྱི་བོད་མི་དེ་འཆམ་མཐུན་དང་ མཐུན་སྒྲིལ་ཡོད་པའི་གི་སྤྱི་ཚོགས་ཅིག་བསྐྲུན་ཡ་དང་། ཨ་ནི་སྒྲིག་འཛུགས་དེ་ཚགས་ཚུད་པོ་དེ་དང་ནུས་པ་ལྡན་པ་ཅིག་བཟོ་ཡ་དེ་གལ་ཆེ་ཤོས་མཐོང་འདུག་སྤྱི་ཚོགས་འཆམ་མཐུན་དང་མཐུན་སྒྲིལ་ཡོད་པ་དང་སྒྲིག་འཛུགས་ཚགས་ཚུད་པོ་དང་ནུས་པ་ལྡན་པ་ཅིག་ཡོང་བ་ལ་དམངས་གཙོ་ཚད་ལྡན་པ་ཞིག་བཟོ་དགོས་ཀྱི་ཡོད་རེད། དེ་ཡིན་ཙང་དམངས་གཙོའི་གི་སྒྲིག་འཛུགས་འདྲ་མ་འདྲ། དཔེར་ན་ཁྱེད་རང་ཚོ་རླུང་འཕྲིན་ཁང་ཟེར་འདྲ། ངས་རྟག་པར་རེ་ཞིག་ང་ཚོའི་གི་གསར་འགྱུར་ཁག་གི་བརྒྱུད་ལམ་དེ་ཚོ་ང་ཚོའི་སྤྱི་ཚོགས་ནང་ཉུང་དྲགས་ཀྱི་འདུག་ཅིག་གི་མི་ཌི་ཡ་གསར་འགྱུར་བརྒྱུད་ལམ་དེ་ཚོ་མང་ང་དགོས་ཀྱི་འདུག་ཨ་ནི་བསམ་ཚུལ་འདྲ་མ་འདྲ་མང་ང་དགོས་ཀྱི་འདུག་ག་ཚད་དམངས་གཙོ་ཚད་དང་ལྡན་པ་ཞིག་ཡོང་བ་ལ་ཅིག་གི་དམངས་ཀྱི་ཨ་ནི་བོད་པའི་གནད་དོན་དང་སྤྱི་ཚོགས་ཀྱི་གནད་དོན་དེ་གོ་རྟོགས་ཡག་པོ་དགོས་རེད། གོ་རྟོགས་ཚད་ལྡན་པ་ཅིག་དགོས་རེད། ད་དེ་གོ་རྟོགས་ཚད་ལྡན་པ་དང་ཡག་པ་ཧ་གོ་བ་ལ་ཅིག་གི་གནས་ཚུལ་སྒྲུབ་ས་ཅིག་གནས་ཚུལ་ཡོང་ས་ཅིག་དགོས་རེད་བ། དེ་གསར་འགྱུར་ཁག་དང་དེ་འདྲ་ནས་ཡོང་བསྡད་ཀྱི་ཡོད་རེད་བ། ཨ་ནི་དེབ་དང་དེ་ཚོ་དེ་ད་དེབ་ཀློག་ཡ་དེ་ཁག་མང་པོ་ཅིག་འཇིག་གི་མ་རེད་བ། ཡིན་དེ་ཡང་གསར་འགྱུར་བརྒྱུད་ལམ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་བསམ་འདུག་དེ་འདྲ་ཡིན་ཙང་ངས་ནམ་རྒྱུན་ནས་ང་བསམ་ཚུལ་དེ་འདྲ་ངས་བཤད་མྱོང་། ང་ཚོའི་དམངས་གཙོ་ཚད་དང་ལྡན་པ་ཞིག་བཟོ་ཡ་དེ་ང་རང་ཚོ་གི་ལས་འགན་གལ་ཆེ་ཤོས་ཅིག་ཡིན་པ་ཅིག་ད་ང་ཚོའི་གི་ཡོངས་གྲགས་བྱས་ཏེ་བཤད་བསྡད་ཡ་དེ་ང་ཚོའི་དམངས་གཙོ་ཀ་བ་གསུམ་ཡོད་ཟེར་ལབ་ཀྱི་ཡོད་རེད། ཀ་བ་གསུམ་དེ་མི་ཚང་མ་གིས་ཧ་གོ་གི་ཡོད་རེད། ཡིན་ན་ཡང་དམངས་གཙོ་ཚད་དང་ལྡན་པ་ཡོད་ལ་ཀ་བ་གཞན་དག་ཡང་མང་པོ་ཡོད་རེད། ཀ་བ་བཞི་པ་ཅིག་ཡང་དེའི་འབྲེལ་བ་མི་ཌི་ཡ་ཅིག་གི་press freedom media དེ་མེད་པ། དང་པོ་ད་ལྟ་མེད། ད་ཁྱོད་རང་ཚོ་འདྲ་ཅིག་གི་སྡེ་ཚན་ཆུང་ཆུང་ཞིག་རེད་བ། དེ་ཚད་དེ་ནང་བཞིན་ཅིག་གི་དེ་འདྲ་ཡིན་ཙང་ངས་ང་རང་གི་བསམ་བློའི་ནང་ལ་དམངས་གཙོ་ཚད་དང་ལྡན་པ་ཅིག་བཙན་བྱོལ་སྤྱི་ཚོགས་ནང་ལ་ཡོང་བ་ལ་རང་དབང་ཅན་གྱི་བོད་ཀྱི་གསར་འགྱུར་ལྷན་ཁང་ཅིག་དགོས་ཀྱི་འདུག་དེ་ཡང་ལྷན་ཁང་རང་གིས་བྱེད། ལྷན་ཁང་རང་གིས་བྱེད། ཨ་ནི་གཞུང་གི་མ་དངུལ་ནས་ཡང་འགྲོ་སོང་བཏང་ཡ་བྱེད། ཡིན་ན་ཡང་ལྷན་ཁང་དེ་རང་དབང་ཅན་གྱི་སྡེ་ཚན་ཞིག་དགོས་རེད་ཟེར། གཞུང་གི་རང་གི་བཀའ་ཤག་འོག་འཛིན་སྐྱོང་འོག་འགྲོ་གི་དེ་འགྲོ་མི་དགོས་པ་བྱེད། དེ་ང་ཚོར་དམིགས་བསལ་ང་ཚོ་བོད་པའི་གནད་དོན་ཐོག་ལ་དེ་འདྲ་ཞིག་དགོས་ཀྱི་འདུག་ཟེར་ངས་ལབ་བཞག་མ་རེད། ད་ལུང་པ་མང་པོ་ནང་ལ་དཔེར་ན་ཨེང་ལན་ཕྱོགས་སུ་འདྲ་ཆ་བཞག་པ་ན་BBC་དེ་འཛམ་བུ་གླིང་ལ་སྐད་གྲགས་ཡོད་པ་ཅིག་གི་སྒྲིག་འཛུགས་ཅིག་རེད་བ། གསར་འགྱུར་སྒྲིག་འཛུགས་ཅིག་རེད་བ། དེ་ནང་བཞིན་ག་ས་ག་མེད་ལོ་དེ་འདྲའི་སྒྲིག་འཛུགས་ཡོད་རེད། དེ་ཚེ་ང་ཚོའི་བོད་པའི་གི་དམངས་གཙོའི་ནང་ལ་ད་ལྟ་དེ་ཚང་གི་མི་འདུག་བསམ་གྱི་འདུག་དེ་འདྲ་ཡིན་ཙང་ངས་གལ་ཆེ་ཤོས་དེ་དམངས་གཙོ་ཚད་དང་ལྡན་པ་ཅིག་ང་ཚོས་ཀྱི་བསྐྲུན་ཐུབ་པ་ཡིན་ན། དེ་ཨ་ནི་གལ་སྲིད་རྒྱལ་བ་རིན་པོ་ཆེ་བཞུགས་མ་བཞུགས་པའི་དུས་ཚོད་ཅིག་སླེབས་པ་ཡིན་ན་ཡང་ང་ཚོས་མུ་མཐུད་དེ་བོད་པའི་འཐབ་རྩོད་དང་བོད་པའི་གི་ཅིག་གི་བོད་པའི་གི་འཐབ་རྩོད་དང་བོད་པའི་ངོ་བོ་དེ་ཉར་ཐུབ་ཡ་ལ་ཕན་ཐོགས་ཆེ་ཤོས་དེ་དམངས་གཙོའི་སྒྲིག་འཛུགས་བརྟན་པོ་ཅིག་བཟོ་ཡ་དེ་རེད་བསམ་གྱི་འདུག་ལགས་སོ། ལགས། ད་ད་ལྟ་འདྲ་བོ་ཡིན་ན་ད་གིན་གོང་ལ་ཞུས་པ་ནང་བཞིན་རེད། འོས་བསྡུ་འགྲོ་བཞིན་པ་རེད། ཉེ་ཆར་རང་སྔོན་འགྲོ་ཚར་ཞེས་ད་ད་ལྟ་དངོས་གཞི་དེ་ཡོང་རྒྱུ་བསྡད་པ་རེད་བ། སོང་ཙང་ཡང་ད་ལན་གྱི་ང་ཚོའི་གི་འོས་བསྡུ་ཆེན་མོ་འདི་ནང་ལོགས་ལ་དུ་དོ་སྣང་བྱེད་ཡོང་དུས་སྲིད་སྐྱོང་གི་འོས་གཞི་ལ་བཞེངས་མཁན་དེ་ཙམ་བྱུང་མི་འདུག་ཡིན་པ་ཡིན་ནའི་སྤྱི་འཐུས་ཀྱི་འོས་གཞི་ནང་ལོགས་ལ་ཡ་འོས་མི་གསར་པ་བཞེངས་མཁན་མི་100་ལྷག་ཙམ་བྱུང་འདུག་བ། སོང་ཙང་འདིའི་ཐོག་ལ་ཡ་སྐུ་ངོ་གི་ད་ལན་གྱི་འོས་བསྡུ་སྒང་སྤྱི་ཡོངས་ཀྱི་དགོངས་ཚུལ་གཅིག་དང་། ལྷག་པར་དུ་ང་རང་ཚོའི་གི་ཡང་ང་རང་ཚོའི་གི་བོད་ཀྱི་རྩ་དོན་འདི་གཞི་ལ་བཞག་པའི་ཐོག་ནས་གཅིག་གཞོན་སྐྱེས་ཀྱི་འགོ་ཁྲིད་གསར་པ་ག་འདྲ་འདྲ་ཅིག་ཕེབས་དགོས་ཀྱི་རེད་དགོངས་ཀྱི་འདུག་བས། ད་ག་འདྲ་ང་ཚོའི་གི་སྤྱི་ཚོགས་ནང་ལོ་བརྗེ་ལེན་བྱེད་ཡ་དང་བགྲོ་གླེང་བྱེད་ཡ་དང་གོ་བསྡུར་བྱེད་ཡ་དང་དེ་ཚོ་མང་ཙམ་དགོས་ཀྱི་འདུག་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ང་རང་མཐོང་སྡོད་ཀྱི་འདུག་དེ་ཉུང་དྲགས་ཀྱི་འདུག་བདམས་བཞག་པའི་གི་དབུ་ཁྲིད་དེ་ཚོ་གི་ཅིག་གི་ལམ་ག་གི་རུ་ཕེབས་ཀྱི་ཡོད་དམ་མེད། ཅིག་གི་གོ་བསྡུར་དང་རྩོད་པ་དང་ཨ་ནི་ཅིག་བརྗེ་ལེན་སྒང་ལ་ཕེབས་ཀྱི་ཡོད་དམ། ཨ་ནི་ཕ་གི་ཁ་བྲལ་དང་ཨ་ནི་འཁྲུག་པ་སྒང་ལ་འགྲོ་གི་ཡོད་དམ་མེད། དེ་འོས་གཡུག་མཁན་དེ་ཚོ་གི་དཔྱད་ཞིབ་ཡག་པོ་ཞིག་བྱེད་དགོས་རེད་བ། དེ་མིན་གྱི་ངའི་ངོ་ཤེས་པ་རེད་ཟེར། ངའི་གི་གྲོགས་པོ་ཡིན་རེད་ཟེར། ངའི་གི་ཤོག་ཁག་རེད་ཟེར། ངའི་གི་ཕ་ཡུལ་གཅིག་པ་རེད་ཟེར། དེ་ག་རེ་གང་ཕྱིན་པ་ཡིན་ན་ཨ་ནི་འོས་དེ་ནི་ཅིག་གི་བེད་སྤྱོད་ཡག་པོ་ཅིག་མ་བཏང་བ་རེད་བསམ་གྱི་འདུག་ཨ་ནི་ང་རང་ཚོ་གི་ གཅིག་གི་དེ་རེད་བསམ་གི། དེ་ཡིན་ཙང་ད་ལྟ་གཅིག་འོས་འདེམས་བྱས་བྱས་པ་གི་དབུ་ཁྲིད་རྣམ་པ་ཚོས་ཀྱི་ངོས་འཛིན་གསལ་པོ་གནང་དགོས་ཡ་དང་གནད་འགག་བརྩི་དགོས་ཡ་གཅིག་ངས་བསམ་ག་རེ་མཐོང་གི་འདུག་ཟེར་ན། ང་རང་ཚོས་རྒྱ་མི་དམར་པོ་ལ་རྩོད་བསྡད་ཡ་དེ་ང་ཚོས་ཀྱི་བདེན་པ་རྩོད་ཀྱི་ཡོད་རེད་བ། བདེན་པ་དགོས་ཀྱི་འདུག་དྲང་པོ་བྱེད་དགོས་ཀྱི་འདུག་ཟེར་ཏེ་རྩོད་བསྡད་ཀྱི་ཡོད་རེད་བ། དེ་ནང་བཞིན་ང་རང་ཚོའི་སྤྱི་ཚོགས་ནང་ལ་ཡིན་ན་ཡང་གཅིག་གི་འཆམ་མཐུན་དང་མཐུན་སྒྲིལ་ཡོང་ཡ་གི་གཞི་རྩ་གཙོ་བོ་དེ་དྲང་པོ་བྱེད་ཡ་དང་ཨ་ནི་བདེན་པ་གཅིག་སྒང་ལ་འགྲོ་ཡ་དེ་སྒང་ལ་དེ་གལ་ཆེ་ཤོས་དེ་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་གཅིག་གི་ངས་འདུག་བལྟས་པ་ཡིན་ན། གཞོན་སྐྱེས་མང་པོ་ཡོང་པ་ཡིན་ན་ཞེ་པོ་ཅིག་ཡར་འགྲོ་གི་ཡོད་པ་ཡིན་ན། རྒན་པ་མང་པོ་ཡོད་པ་ཡིན་ན་ཞེ་པོ་ཅིག་བརྟན་པོར་འགྲོ་གི་ཡོད་པ་ངས་དེ་མཐོང་གི་མི་འདུག་རྒན་པ་ནང་ལ་ཡིན་ན་ཡང་བརྟན་པོ་བྱེད་མཁན་ཡོད་རེད། ཡང་གཅིག་གི་ གཞོན་པ། དཀའ་ངལ་ཐོལ་པ་བཟོ་མཁན་ཡང་ཡོད་རེད། ཨ་ནི་དེ་ནང་བཞིན་གཞོན་སྐྱེས་ནང་ལ་ཡང་གཅིག་པ་ཡོང་གི་འདུག་པ། དེ་ཡིན་ཙང་མི་གང་ཟག་རེ་རེ་ལ་ཁྱད་པར་འགྲོ་གི་འདུག་པ། ལོ་ཆེ་ཆུང་ཅིག་གི་སྐད་ཆ་རེད་མི་འདུག་ཨ་ནི་ལུང་ཁུག་ག་ནས་ཡིན་ན་མིན་ན་དེ་ཡང་ཁྱད་པར་འགྲོ་གི་མི་འདུག་བསམ་གི་འདུག་དེ་མི་རེ་རེ་དེ་དེ་འདྲ་ཡིན་ཙང་དེ་གཅིག་གི་རེད། ཨ་ནི་ང་རང་ཡིད་ཆེས་བྱེད་བསྡད་ཡ་དེ། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཏོག་ཙམ་ཅིག་གི་འཐེན་འཁྱེར་དང་ཨ་ནི་མ་འཆམ་པ་ཡོང་ཡ་དེ་གཙོ་བོ་གཅིག་ངས་འདུག་བལྟས་པ་ཡིན་ན། ང་རང་ཚོ་གི་བདེན་པ་འཐབ་རྩོད་དེ་ད་ཐག་རིང་པོ་ཞེ་པོ་ཅིག་མཐོང་། ཨ་ནི་བོད་ཀྱི་རང་དབང་ཟེར་ཏེ་བོད་ཀྱི་རང་དབང་ཟེར་བོད་ཀྱི་བདེན་མཐའ་གསལ་ཡ་ཟེར་ཏེ་དེ་ང་རང་ཚོ་གི་མ་ཎི་སྐྱོར་བ་ནང་བཞིན་སྐྱོར་ཡ་བྱེད་པ་ཟེར་གཏིང་ནས་རྦད་དེ་ག་ཚད་ཙི་ཅིག་གི་སེམས་ཤུགས་དེ་ཡིད་ཆེས་ཡོད་ན་བསམ། དེ་ཁོ་རི་ཅུ་ཨལ་ཅིག་ཆགས་ཏེ། ད་དེ་གཅིག་གི་ཁ་ནས་བཤད་བཞག་པ་གཅིག་པོ་མ་ཡིན་པ་ཅིག་དངོས་གནས་ཀྱི་ཉིན་རེ་ཉིན་རེའི་ལས་ཀ་ནང་ལ་ཡ་འཐབ་རྩོད་དེ་ཨང་ཀི་དང་པོ་ལ་བཞག་པ་ཡིན་ན། ཨ་ནི་ནང་ཁུལ་གྱི་རྙོག་དྲ་དེ་ག་ལེ་ག་ལེ་ཨ་ནི་ཆུང་རུ་འགྲོ་གི་རེད་བསམ་གྱི་འདུག་ཆུང་རུ་འགྲོ། ཨ་ནི་གཅིག་གི་དེ་གཅིག་ངས་བསམ་གྱི་ཡོད་རེད། རྒྱུ་མཚན་དེ་ག་རེ་ཡིན་ཟེར་ན་རྒྱུ་མཚན་དེ་ང་དེ། བོད་ཀྱི་འཐབ་རྩོད་ཟེར་ཡ་དེ་ག་རེར་གོ་དགོས་རེད་ཟེར་ན། བོད་ཀྱི་འཐབ་རྩོད་དེ་བོད་ཀྱི་ས་བོད་ས་བོད་ནང་ལ་ང་ཚོ་བོད་པ་ཚོ་གི་རྐང་པ་ཡག་པོ་ཅིག་བཙུགས་ཐུབ་ཡ་ཅིག་དང་། ཨ་ནི་ང་རང་ཚོ་ལ་ཅིག་གི་ཐོབ་ཐང་ཡག་པོ་ཅིག་རག་ཡ་དེ་དེ་ཅིག་གི་བོད་པའི་འཐབ་རྩོད་དེ་ཟེར་གྱི་ཡོད་རེད། དེ་ཡིན་ཙང་ངའི་བསམ་ལ་འཐབ་རྩོད་དེ་ཨང་ཀི་དང་པོ་ལ་བཞག་ཐུབ་པ་ཡིན་ན། གྲོས་ཚོགས་ཀྱི་ཚོགས་མི་ཡིན་ནའི་རེད། སྲིད་སྐྱོང་ཡིན་ནའི་རེད། བཀའ་བློན་རྣམ་པ་ཚོ་ཡིན་ནའི་རེད། ག་དུས་ཡིན་ནའི་འཐབ་རྩོད་དེ་ཨང་ཀི་དང་པོ་ལ་བཞག་སྟེ། འཐབ་རྩོད་ལ་ཕན་པ་ག་རེ་རེད་ཤག་དེ། ཡིན་གཅིག་མིན་གཅིག་འཐབ་རྩོད་ལ་ཕན་པ་ཟེར་སྐོར་ལ་ཡིན་གཅིག་མིན་གཅིག་ཚང་མའི་གི་ཆབ་སྲིད་ཀྱི་ལས་ཀ་བྱེད་དུ་འགྲོ་དགོས་མ་རེད། རིག་གཞུང་ཐོག་ཏུ་ལས་ཀ་ཡག་པོ་བྱས་ན་དེ་འཐབ་རྩོད་ལ་ཕན་པ་རེད། སློབ་གྲྭ་དགེ་རྒན་ཡག་པོ་ཞིག་བྱས་པ་ཡིན་ན་ཡང་དེ་ཆབ་སྲིད་ལ་ཕན་པ་རེད། བོད་མི་གི་ད་ཟློས་གར་དང་དེ་ཚོ་གི་བོད་པའི་གི་རིག་གཞུང་མ་བརླག་པ་བྱེད་མཁན་ཞིག་གི་ཡག་པོ་ལས་ཀ་ཆ་ཚང་བྱས་དེ་ཆབ་སྲིད་འཐབ་རྩོད་ལ་ཕན་པ་རེད། དེ་འདྲ་ཡིན་ཙང་བསམ་བློ་འཁྱེར་ཕྱོགས་ཅིག་ལ་འགྲོ་གི་རེད་པ། ཟློས་གར་དགེ་རྒན་ཅིག་ཡིན་ན་ད་ལྟ་ངས་བོད་པའི་རིག་གཞུང་གཅིག་གི་མ་བརླག་པ་བྱས་ཏེ་ཉར་ཡ་དེ་ནམ་ཞིག་བོད་ནང་ལ་ཡིན་པ་ཡིན་ན་ཡང་རིག་གཞུང་དེ་ཡང་བསྐྱར་གསོ་བྱེད་ཡ་དང་དེ་འདྲའི་དོན་དུ་ཡིན་ཙང་དེ་ནང་བཞིན་སློབ་གྲྭའི་དགེ་རྒན་བྱས་ནས་རེད། ཚང་མས་ཀྱི་ཉི་མ་གཅིག་བོད་ནང་ལ་ངས་ཞལ་འདེབས་རྒྱག་ཐུབ་པ་ཞིག་གི་ཆེད་དུ་ངས་འདི་བྱེད་ཀྱི་ཡིན། བོད་ནང་དེ་བསྐྱར་གསོ་བྱེད་ཡ་ཆེད་དུ་ངས་བྱེད་ཀྱི་ཡིན་ཟེར་ཏེ། ཨ་ནི་ཕྱག་ལས་ག་རེ་གནང་མཁན་དེ་གནང་པ་ཡིན་ན་དེ་འཐབ་རྩོད་ལ་ཕན་པ་ཞིག་ཆགས་འགྲོ་གི་ཡོད་རེད་བ། དེ་ཚེ་ངས་རྟག་པར་ཞིག་འཐབ་རྩོད་འཐབ་རྩོད་ཟེར་གོ་ལ་ཚང་མ་གཅིག་གི་རྟག་པར་ཞིག་ནི་ངོ་རྒོལ་བྱེད་ག་ཕྱིན་རྒྱ་མི་གཞུང་ཚབ་མདུན་ལ་འགྲོ་དགོས་རེད་ཟེར་ངས་དེ་ལབ་གི་ཡོད་པ་རེད། ཆབ་སྲིད་ཟེར་ཡ་དེ་གཅིག་གི་སོ་སོའི་བསམ་བློའི་ནང་ལ་བོད་དེ་སོ་སོའི་ལུང་པ་ཡིན་པ། བོད་ནང་ལོ་བོད་མི་ཚོ་ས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 ོ་རྐང་པ་ཚུགས་ཐུབ་པ་དང་ཐོབ་ཐང་ཡོད་པ་ཅིག་གནས་ཐུབ་ཡ་དེ་བོད་མི་གི་ཐོབ་ཐང་རེད། རྒྱ་མི་གི་དབང་ཡ་ཤོར་ཏེ་དབང་ཡ་བཤད་དེ་ཕོག་པ་རེད། དྲག་པོ་བྱས་ཏེ་ཕོག་པ་རེད། དེ་ང་ཚོས་ནམ་ཡང་ཁས་ལེན་ཐུབ་ཀྱི་མ་རེད་བ། དེའི་བསམ་བློ་དེ་མ་བརླག་པ་བྱས་པ་ཡིན་ན། བོད་ནང་ལ་ཕར་རྐང་པ་བཙུགས་ཡག་གི་གོ་སྐབས་ཤིག་རག་པ་ཆེད་དུ་བྱེད་ཀྱི་ཡོད་བསམ་ཡ་དེ། དེའི་བསམ་བློ་དེ་ལས་ཀ་ག་འདྲ་བྱས་པ་ཡིན་ནའི་ནང་ཁུལ་ཏོག་ཙམ་ཞིག་མ་འཆམ་པ་དང་མ་མཐུན་པ་དེ་གནད་འགག་མེད་པ་ཆགས་ཀྱི་རེད་བསམ་གྱི་འདུག་མོད། ལགས་སོ། ད་ངས་རྩ་བའི་སྐུ་ངོ་ལ་ཡ་ནང་ཁུལ་གྱི་རྙོག་དྲ་དང་འབྲེལ་ནས་དྲི་བ་གཅིག་ཅིག་ངས་ཞུ་དགོས་བསམ་སོང་། ད་ཕལ་ཆེར་སྐུ་ངོ་འདི་ལན་འདི་ཐེབས་པ་འདྲ་བོ་བྱས་སོང་། ད་ཡིན་ནའི་ངས་གཅིག་ཞུ་ཆོག་ཅིག་ར་སྐུ་ངོ། ད་ལྟ་གཙོ་བོ་འདི་ཡིན། ད་ལྟ་རྩ་བའི་ང་རང་ཚོའི་གི་བཙན་བྱོལ་གྱི་འོས་བསྡུ་འདི་འདྲ་བོ་བྱས་པ་ཡིན་ན། ད་ཕྱིས་སུ་དམངས་གཙོའི་གི་རྒྱལ་ཁབ་གཞན་ནང་བཞིན་གྱི་གཅིག་འཁྲུག་ཆ་འདི་དོད་རུ་ཕྱིན་ཡོད་རེད་བ། ད་ནང་བཞིན་ང་ཚོའི་གི་ད་ཅིག་འོས་བསྡུ་འདི་བླུགས་པའི་སྐབས་སུ་ཡ་སོ་སོའི་གི་གོ་སྒྲིག་གི་གདམ་ག་ལ་གཞིགས་པའི་ཐོག་ནས་ཡང་སྐབས་རེ་ཕན་ཚུན་ཅིག་དགོངས་ཚུལ་མི་མཐུན་པ་བྱུང་བྱས། འདིའི་རྐྱེན་པས་ཀྱི་ཡང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་དུམ་བུ་གཉིས་གསུམ་ཁ་གྱེས་དེ་འདྲ་ཡོང་བསྡད་ཡོད་རེད་བ། སོང་ཙང་ད་ཅིག་ཡིན་པ་ཡིན་ནའི་ང་རང་ཚོ་ཡང་ཅིག་འཐབ་རྩོད་ཀྱི་མི་རིགས་རེད། ད་ནང་བཞིན་འཐབ་རྩོད་ཀྱི་རྒྱལ་ཁབ་ཅིག་ཡིན་པའི་ཆ་ནས་རེད་བ། ང་ཚོའི་ངོས་ནས་ད་གིན་སྐུ་ངོས་གསུངས་པ་ནང་བཞིན་ཅིག་རྩ་དོན་འདི་གཞི་ལ་བཞག་པའི་ཐོག་ནས་ཤུགས་རྐྱེན་ངན་པ་མ་ཡོང་ཆེད་དུ་མང་ཚོགས་ངོས་ནས་ཅིག་ག་རེ་རུ་ཅིག་གནང་དགོས་ཀྱི་རེད་ལབ་འདི་ཅིག་བཀའ་འདྲི་ཞུ་ན་བསམ་སོང་། ཕལ་ཆེར་ང་རང་ཚོ་བོད་མི་འཐབ་རྩོད་པ་དེ་ཚོའི་གི་ཅིག་གི་སྙིང་སྟོབས་དང་སེམས་ཤུགས་མ་བརླག་པ་ཆེད་དུ་དགོངས་པ་ག་རེ་བཞེས་དགོས་རེད་ཟེར་ན། ང་རང་ཚོ་ད་ལྟ་དུས་ཚོད་ཁག་པོ་ཅིག་ནང་འགྲོ་བསྡད་ཡོད་རེད། འགྲོ་གི་ཡོད་རེད། ཕྱོགས་གཅིག་ནས་བོད་ནང་ལ་ནི་གནས་ཚུལ་ཁྲག་ར་ཁྲག་ཁ་ར་ཁ་ར་འགྲོ་བསྡད་ཡོད་རེད་པ། ཨ་ནི་ཚུར་ཕྱོགས་ལ་རྒྱལ་བ་རིན་པོ་ཆེ་ནི་དགུང་ལོ་བགྲེས་རུ་བགྲེས་རུ་ཕེབས་ཀྱི་ཡོད་རེད། ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལ་ནི་ཏོག་ཙམ་ཅིག་མཐུན་མ་མཐུན་གནས་ཚུལ་མང་པོ་ཅིག་ཡོང་གི་ཡོད་རེད། དེ་འདྲའི་གི་རྐྱེན་གྱིས་ད་ལྟ་རེ་བ་ཁྱོན་ནས་མི་འདུག་ཟེར་ཏེ་སེམས་ཤུགས་བརླག་ཡ་དེ་ངས་དེ་ནོར་འཁྲུལ་རེད་བསམ་གྱི་འདུག་ནོར་འཁྲུལ་ཡིན་ག་ངས་རྒྱུ་མཚན་ག་རེ་ཞུ་ཡ་ཡོད་ཟེར་ན། འཐབ་རྩོད་རྩོད་མཁན་གྱི་མི་རིགས་ང་ཚོ་བོད་པ་གཅིག་པུ་མ་རེད། ལོ་རྒྱུས་ནང་ལ་མང་པོ་བྱུང་མྱོང་ཡོད་རེད། གནས་ཚུལ་ཁག་པོ་ཞེ་པོ་དེ་འདྲ་ནང་ལ་ཁག་པོ་ཡུན་རིང་འཐབ་རྩོད་བྱེད་མཁན་བྱུང་ཡོད་རེད། དེ་ཚོ་ལ་དཔེ་བལྟས་པ་ཡིན་ན། མི་རིགས་དེ་ཚོའི་གི་འཐབ་རྩོད་མ་ཡལ་བ་བྱས་ཏེ། མི་རིགས་དེ་གི་འཐབ་རྩོད་ཀྱི་དར་ཆ་དེ་བླངས་ཏེ་འགྲོ་མཁན། མི་རིགས་དེ་ནི་མི་ཉུང་ཤས་ཤིག་ཡོད་མ་རེད། དེ་ཚོའི་གི་བདེན་པ་ལོ། བདེན་པ་དེ་མ་ལྷོད་པ་བྱས་ཏེ། ཨ་ནི་སེམས་ཤུགས་དང་སྙིང་སྟོབས་རེ་བ་མ་ལྷོད་པ་བྱས་ཏེ་དར་ཆ་དེ་བླངས་ཏེ་འགྲོ་སྟེ། ཨ་ནི་དུས་འགྱུར་བ་ཅིག་འགྲོ་དུས་གོང་ནུ། གོ་སྐབས་ཅིག་ཤར་ཡོང་དུས་གོང་ནུ། མི་ཉུང་ཤས་དེ་ཧོབ་ཏེ་ཚང་མ་གང་ག་རྒྱུག་འོང་གི་རེད། ག་ཚ་བོད་མི་ཚང་མ་ལ་དགོས་ཡ་དེ་དགོས་ཀྱི་ཡོད་རེད། བོད་པ་ལ་བོད་ཀྱི་གནད་དོན་དེ་ཡག་པོ་ཅིག་ཆགས་དགོས་ཀྱི་ཡོད་རེད། ཨ་ནི་བོད་ཀྱི་གནད་དོན་བོད་ནང་ལ་རང་དབང་ཡོད་པ་གི་ལུང་པ་ཅིག་བོད་དེ་རང་དབང་ཡོད་པའི་ལུང་པ་ཅིག་ཆགས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་། ཁག་པོ་དུས་ཚོད་ཁག་པོའི་སྐབས་ལ་མི་མང་པོ་ཅིག་ཏོག་ཙམ་རྒྱང་རིང་ཙམ་བསྡད། ནང་ཁུལ་གྱི་ཨ་ནི་ཆུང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 ་ཚོ་གལ་ཆེན་པོ་བཟོ་ཡ་དེ་སྤྱི་ཚོགས་མང་པོ་ནང་ལ་ཡོང་བསྡད་ཀྱི་འདུག་ཡིན་ནའི་གལ་ཆེ་ཤོས་དེ་ག་རེ་ཟེར་ན། མི་ཉུང་མང་ལོས་དང་དེ་ཚོ་ལ་མ་ལྟོས་པ་བྱས་ཏེ། སོ་སོ་བོད་མི་གི་འཐབ་རྩོད་ལ་ཡིད་ཆེས་ཡོད་མཁན་དེ་ཚོ་གིས་ལྷག་བསམ་རྣམ་དག་དང་ཨ་ནི་སྙིང་སྟོབས་མ་བརླག་པ་བྱས་ཏེ་མུ་མཐུད་དེ་འཐབ་རྩོད་ཀྱི་དར་ཆ་དེ་བླངས་ཏེ་བསྡད་པ་ཡིན་ན། དཔེར་ན། ད་ལྟ་སྒྲིག་འཛུགས་དེ་འབུམ་སྒྲིག་འཛུགས་དེ་ཧྲ་ཐག་ཐག་ཅིག་གི་སྒྲིག་འཛུགས་དེ་ཡག་པོ་ཅིག་གནས་ཐུབ་པ་ཡིན་ན། གོ་སྐབས་བཟང་པོ་ཡོང་གི་རེད་ཟེར་ནས་ང་རེ་བ་ཆེན་པོ་ཡོད། ངས་ནི་ད་ལྟ་ནས་ཚོད་དཔག་བྱེད་ཐུབ་ཀྱི་འདུག་བསམ་གྱི་འདུག་གོ་སྐབས་བཟང་པོ་དེ། གོ་སྐབས་བཟང་པོ་དེ་སླེབས་ཡོང་དུས་སྐོར་ལ་བོད་མི་མང་བ་ཅིག་མཉམ་དུ་ལ་འཛོམས་ཡོང་གི་རེད། མཉམ་དུ་ལ་མཉམ་ཞུགས་བྱེད་ཀྱི་རེད། དེ་གཅིག་གི་མི་གི་ཆོས་ཉིད་བཟོ་འདྲ་ཞིག་རེད་བཞག་དེ་འདྲ་ཡིན་ཙང་། གཅིག་གི་སེམས་ཤུགས་ཡོད་མཁན་དེ་ཚོ་གིས་ད་མང་པོ་ཅིག་གི་དོ་སྣང་གནང་གི་མི་འདུག་མང་པོ་ཅིག་ལ་ཨ་ནི་ཅིག་རེ་བ་མི་འདུག་ཟེར་ཏེ་ཨ་ནི་སོ་སོ་ཡང་དཔའ་ཞུམ་ཡ་དང་ཨ་ནི་ཅིག་གི་སེམས་ཤུགས་ཆག་ཡ་དེ་ཡོད་པ་དེ་ཅིག་གི་དེ་གནང་རྒྱུ་ཡོད་མ་རེད། དེ་ལ་རྒྱུ་མཚན་ཡོད་མ་རེད། དེ་ང་ལབ་འདོད་འདུག་ལགས་སོ། ད་གལ་སྲིད། ད་ལྟའི་གི་ད་འོས་བསྡུ་གི་དུས་ཚོད་འདིའི་སྐབས་ལ་ཡ་སྐུ་ངོ་ངོས་ནས་རེད་བ། བོད་ནང་གི་བོད་མི་ཚོ་ལ་ཡ་གལ་སྲིད་བརྡ་ལན་ཅིག་གནང་རོགས་ཞུས་པ་ཡིན་ན། ག་འདྲ་ཅིག་གསུང་ས་རེད་པས་སྐུ་ངོ། ང་རང་བོད་ནང་ལ་ཡོད་པའི་བོད་མི་ཚོ་ལ་གཅིག་གི་བརྡ་ལན་བྱས་ཏེ་གཅིག་གི་འབོད་སྐུལ་ཞུ་ཡ་དེ་དེ་འདྲ་གཅིག་གི་དམིགས་བསལ་གང་མི་འདུག་ང་ག་རེ་ལབ་འདོད་འདུག་ཟེར་ན། ང་གཅིག་གི་ད་ལྟ་ཡིན་ནའི་ང་ཚོའི་འཐབ་རྩོད་ཐོག་ལ་སེམས་ཤུགས་མ་བརླག་པ་བྱས་ཏེ་རེ་བ་ཆེན་པོ་བྱས་ཏེ་བསྡད་མཁན་མི་གཅིག་ཡིན། དེ་རྒྱུ་མཚན་གཅིག་ནི། རྒྱུ་མཚན་གཙོ་བོ་གཅིག་ནི་བོད་ནང་ལ་ཡོད་པའི་བོད་མི་ཚོ་ཚོ་གི་རྐྱེན་དུ་ཡིན། ད་གིན་ངས་གོང་དུ་ཞུས་པ་ནང་བཞིན་ད་ལྟ་ཡང་མི་རབས་གཉིས་གསུམ་གྱི་རིང་ག་ལ་བོད་ནང་ལ་ཡོད་པའི་བོད་མི་ཚོ་གི་ཨ་ནི་གཅིག་གི་སྙིང་སྟོབས་དང་སེམས་ཤུགས་དེ་བརླག་གི་མ་རེད་བསམ་སྟེ་ང་གཅིག་གི་རེ་བ་ཆེན་པོ་ཡོད། དཔེ་འདྲ་ཆ་བཞག་པ་ཡིན་ན། ད་ལྟ་ད་ཉེ་ཆར་བྱུང་བཞག་པ་ཚོ་འདྲ་བཤད་པ་ཡིན་ན། གཅིག་གི་བོད་ནང་ལ་དིང་རི་ལ་ས་ཡོམ་ཆེན་པོ་ཅིག་བརྒྱབ་དུས་གོང་ལ། ཨ་ནི་དེ་སྟོད་དེ་བ་ལ་མི་དང་ཨ་ནི་གཅིག་གི་རྒྱུ་ལ་གནོད་སྐྱོན་ཆེན་པོ་བྱས་པའི་རིང་ལ་བོད་ཆོལ་ཁ་གསུམ་ནས་ག་ཚད་ཅིག་གི་དང་བླངས་ཐོན་ཏེ་རོགས་པ་བྱས་སོང་། དེ་ཚོ་ཆབ་སྲིད་ཀྱི་གནས་སྟངས་དམ་དྲག་དེ་འདྲ་ཡོད་པའི་ཅིག་འོག་ལ་ཡང་། དེ་ཡང་བོད་མི་ཚོ་གི་ཕྱོགས་གཅིག་ནས་རེད། སྙིང་རྗེ་དང་བོད་མི་གཅིག་བོད་མི་ཁ་ཤས་ལ་བོད་མི་རིགས་གཅིག་ལ་དཀའ་ངལ་མྱོང་དུས་སྐོར་ལ་རོགས་པ་བྱེད་ཡ་དང་གཅིག་གདུང་སེམས་མཉམ། ཕྱོགས་གཞན་དག་ཅིག་དེ་ཆབ་སྲིད་ཀྱི་རྣམ་འགྱུར་ཤུགས་ཆེན་པོ་ཞིག་རེད་བསམ་གྱི་འདུག་ང་ཚོ་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་ཡོད། ང་ཚོ་མི་མང་གཅིག་གི་རྒྱལ་ཁབ་གཅིག་གི་མི་ཡོད་ཚད་ད་ངོས་འཛིན་གཅིག་གྱུར་ཡོད་པ་ཞིག་གི་ཐོག་ནས། དེ་ཡང་གཅིག་གི་དེ་འདྲ་དེ་ཚོའི་གི་ད་ལྟ་བོད་ནང་ལ་དེང་ས་ཡོམ་བརྒྱབ་པའི་སྐབས་ལ་བོད་ནང་ཡོད་པའི་བོད་མི་ཚོ་གི་གནང་སྟངས་བཅས། དེ་ནང་བཞིན་ལོ་ཁ་ཤས་ཤིག་སྔོན་ལ་སྡེ་དགེ་དེ་པ་ལ་ཆུ་འཛིན་ཡིན་ན་ཆུ་རགས་བརྒྱབ་དུས་སྐོར་ལ་མི་མང་པོ་ཅིག་ཟིན་བྱེད་དུས་སྐོར་ལ་མི་མང་པོ་ཅིག་གིས་སྐད་འབོད་བྱེད་ག་སླེབས་སོང་པ། དེ་ཚོའི་གི་གནས་ཚུལ་ཡིན་ན་རེད། དེ་འདྲ་ཡིན་ན་ཁོ་ན་ང་གཅིག་གི་བོད་ནང་ལ་གནས་ཚུལ་བྱུང་བ་དེ་ཚོའི་གི་ང་ལ་ཧ་ལས་པའི་གི་ཨ་ནི་གཅིག་གི་སེམས་ཤུགས་སྤྲད་ཀྱི་འདུག་བོད་ནང་ལ་ཡོད་པའི་བོད་མི་དེ་ཚོའི་གི་ཨ་ནི་གཅིག་གི་སེམས་ཤུགས་མ་བརླག་པ་བྱས་ཏེ་ཨ་ནི་དཀའ་ངལ་ལ་གདོང་ལེན་འདི་ག་ཚོད་བྱེད་ཐུབ་ཡོད་པ་ན། ང་ཚོ་ཕྱི་ལ་ཡོད་པའི་རང་དབང་ནང་ལ་ཡོད་པའི་བོད་མི་ཚོ་དུ་ཨ་ཅང་ཅང་ཟེར་ཏེ་ད་མ་བྱས་ནས་ནི་གཅིག་གི་ང་ཁམས་ནས་ཡིན་ཙང་ང་ཚོའི་ཁམས་པའི་ཤེས་ཨ་ནི་མི་ལུས་ལོན་དུ་གོ་མ་ཆོད་པ་སུ་ངས་མཐོང་གི་ཡོད་རེད་དངོས་གནས། ལགས་སོ། ད་ངས་མཐའ་མ་དེ་ལ་ཡ་སྐུ་ངོ་ངོས་ནས་ཕུགས་རྒྱང་རིང་པོ་ལ་ཡ་ང་རང་ཚོའི་བོད་ཀྱི་གནད་དོན་འདིའི་སྒང་ལ་ཡ་ད་རེ་བ་འདྲ་ཅིག་ག་ཚོད་ཞིག་གཟིགས་ཀྱི་ཡོད་ན། ང་རེ་བ་ལས་སེམས་ཤུགས་མ་བརླག་པའི་རེ་བ་སྐྱེ་ཡ་གཙོ་བོ་གཅིག་ནི་གཅིག་གི་ད་ད་བཞིན་མང་པོ་ཞིག་ཞུས་ཙང་ད་བཞིན་བོད་ནང་ཡོད་བོད་མི་དེ་ཚོ་གིས་ད་ལྟ་བར་དུ་བྱེད། ཨ་ནི་ང་རང་ཚོ་གི་བོད་མི་ཚོ་གིས་མཐོང་གི་མི་འདུག་པ། ང་རང་ཚོ་ལ་རང་ལ་ནུས་པ་ག་ཚོད་ཅིག་ཡོད་པ། དངོས་གནས་བྱས་ན་དེ་1950་ཐམ་པར་རྒྱ་མི་བོད་ནང་ལ་བཙན་འཛུལ་བྱེད་སྐོར་ལ་བོད་དེ་རྦད་དེ་གཅིག་གི་ཕྱི་ལ་འབྲེལ་བ་ཁྱོན་ནས་མེད་པའི་ཨ་ནི་ང་རང་ཚོ་གཅིག་གི་མགོ་འཁོར་ཏེ་ཨ་ནི་གཅིག་གི་འཛམ་བུ་གླིང་སྤྱི་ཡོངས་ཀྱི་འགྱུར་བ་ཕྱིན་པ་དེ་མཉམ་དུ་འགྲོ་མ་ཐུབ་པའི་སྤྱི་ཚོགས་ཅིག་ལ་གནས་བསྡད་ཡོད་རེད་པ། ཡིན་ན་ཡང་ང་ཚོ་ནུས་པ་ཡོད་པ་ག་ནས་གསལ་པོ་མཐོང་གི་རེད་ཟེར་ན། ད་སྤྱི་ཡོངས་ཀྱི་ངོས་འཛིན་བྱེད་ཡ་བྱས་པ་ནི་1950་ཐམ་པ་ལོ་བཅིངས་འགྲོལ་དམག་མི་བོད་ནང་ལ་འཛུལ་དུས་གོང་ལ་ཨ་ནི་51་ལོ་བཙན་དབང་འོག་ལ་ཆིངས་ཡིག་དོན་ཚན་17་བཞག་དགོས་ཐུག་དུས་གོང་ལ། སྐབས་དེ་དུས་གོང་ལ་རྒྱ་མི་དཔོན་པོ་ཚོ་གིས་བསམ་ཡོད་རེད། ད་ལོ་ཁ་ཤས་ཤིག་ནང་ལ་བོད་ཀྱི་གནས་ཚུལ་དེ་ཡལ་ཚར་བ་རེད། སངས་ཚར་བ་རེད་དགོངས་བསམ་ཡོད་ཀྱི་རེད། ཡིན་ན་ཡང་59་ལོ་ གནས་ཚུལ་རང་དབང་སྒེར་ལངས་ཆེན་པོ་ཅིག་བྱུང་བ་རེད་བ། རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཕེབས་པ་རེད་བ། རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཕེབས་ཏེ། ངས་ཐག་ཆོད་དེ་ངས་ལབ་ཐུབ་འདུག་སྐབས་དེ་དུས་སྐོར་མའོ་ཙེ་ཏུང་དང་གཙོས་པའི་རྒྱ་མིའི་དབུ་ཁྲིད་མང་པོ་ཅིག་གིས་ལོ་10་15་ནང་ལ་བོད་ཀྱི་གནད་དོན་ཟེར་མི་དེ་རྦད་དེ་མཛུབ་གུ་བཙུགས་ས་མེད་པ། གོ་ཡ་མེད་པ། རྐང་རྗེས་ལག་རྗེས་མེད་པ་ཅིག་གཙང་མ་བཟོ་ཚར་གི་རེད་བསམ། ཁོང་ཚོས་ཀྱི་དེ་འདྲ་བསམ་བློ་འཁོར་ཡོད་རེད་བསམ་འདུག་ད་ཡིན་ན་ཡང་2026་སླེབས་ཀྱི་ཡོད་རེད། བོད་ཀྱི་གནད་དོན་ཟེར་མི་ད་ལྟའི་གནས་བསྡད་ཡོད་རེད་པ། དེ་ག་རེ་བསྟན་གྱི་འདུག་ཟེར་ན། བོད་པ་དེ་ལ་ནུས་པ་ཅིག་ཡོད་པ་དེ་གི། ནུས་པ་ཅིག་ཡོད་པ་ཅིག་རྟགས་མཚན་བྱས་དེ་ག་ཚོད་ཅིག་དེ་ལོ་སྟོང་ན་དེ་ག་འདྲ་གནས་ཐུབ་ཀྱི་རེད། དེ་ཡིན་ཙང་། དེ་འདྲའི་གི་ནི་གཅིག་གི་ལོ་རྒྱུས་རིང་པོ་ལོ། ང་ཚོའི་གི་ལོ་རྒྱུས་རིང་པོ་ལོ་ཡག་པོ་ཅིག་བལྟས་པ་ཡིན་ན། ང་ཚོ་གཅིག་གི་སེམས་ཤུགས་སྙིང་སྟོབས་ཅིག་དགོས་ཡ་དང་སེམས་ཤུགས་མ་བརླག་པ་བྱེད་དགོས་ཡ་ཅིག་རེད་བསམ་གྱི་འདུག་དེ་ནས་གནད་འགག་ཆེ་ཤོས་ཅིག་མེད་གལ་ཆེ་ཤོས་ཅིག་ད་ང་ལོ་75་སླེབས་པ་རེད། ངའི་མི་ཚེ་ནང་ལོ། སོ་སོའི་གི་བསམ་བློ་ནང་ལ་བསམ་བློ་དྲན་མ་སྲིད་པ། འཁོར་མ་སྲིད་པ། འགྱུར་བ་མང་པོ་ཞེ་པོ་བྱུང་སོང་། ཉིན་མོ་ཆབ་སྲིད་ཀྱི་འགྱུར་བ་མང་པོ་ཞེ་པོ་ཅིག་ད་དཔེ་འདྲ་ཆ་བཞག་ནས་ཨུ་རུ་སུ་དམར་པོ་འབུ་ལུག་གུ་འདྲ་ཟེར་ནས་སུས་ཀྱིས་བསམ་གྱི་ཡོད་རེད་དེ་སྐབས་དེ་བ། ད་ལྟ་ཉེ་ཆར་རང་གི་བསམ་བློ་བཏང་པ་ཡིན་ན། ཨ་མི་རི་ཀ་གི་སྲིད་གཞུང་འདི་འདྲ་ཅིག་གི་སྲིད་ཇུས་འདི་འདྲ་ཅིག་འཛིན་གྱི་རེད་ཟེར་སུས་བསམ་གྱི་ཡོད་རེད། ལོ་གཅིག་སྔོན་ལ་མེད། ཨ་ནི་རྒྱལ་སྤྱིའི་གི་ཁོར་ཡུག་འགྱུར་བ་འདི་ག་ཚོད་འགྲོ་གི་རེད་སུས་བསམ་གྱི་ཡོད་རེད། དེ་འདྲ་ཡིན་ཙང་དེ་དང་དེ་འདྲ་བ་གི་ང་ཚོས་གི་བསམ་མ་ཤེས་པ་དྲན་མ་ཤེས་པ་འགྱུར་བ་ག་ཚོད་ཕྱིན་སོང་། ཨ་ནི་བོད་ཀྱི་གནད་དོན་དང་རྒྱ་ནག་གནད་དོན་གཅིག་པུ་ལ་འགྱུར་བ་ཁྱོན་ནས་འགྲོ་གི་མ་རེད་ཟེར་ཏེ། སུས་གི་ག་འདྲ་སེ་དེ་གཅིག་མི་གཅིག་གིས་བསམ་གྱི་ཡོད་པ་དང་ལབ་ཀྱི་ཡོད་པ་ནི། དེ་རྦད་དེ་གཅིག་གི་སེམས་ཤུགས་རྩ་བ་ཉིད་ནས་མེད་པ་དང་། ཨ་ནི་གཅིག་གི་མི་ལ་སྙིང་སྟོབས་ཁྱོན་མེད་པའི་གི་སྐད་ཆ་རེད་པ་ཟེར་དེ་རྒྱུ་མཚན་ཁྱོན་ནས་མི་འདུག་པ། རྒྱུ་མཚན་མི་འདུག་པ། དེ་འདྲ་ཡིན་ཙང་སོ་སོའི་མི་ཚེ་ནང་ལ་འགྱུར་བ་མང་པོ་འདི་ག་ཚོད་ཕྱིན་སོང་། ཨ་ནི་དངོས་ཡོད་གནས་ཚུལ་ལ་ད་གཞི་ངས་གོང་དུ་འགྲེལ་བཤད་བརྒྱབ་རྒྱ་ནག་གནས་སྟངས་དང་རྒྱལ་སྤྱིའི་གནས་སྟངས་ལ་བལྟས་པ་ཡིན་ན། ངའི་རེ་བ་བརྒྱབ་ས་ང་གཅིག་ངའི་བསམ་པ་ལ། བོད་ཀྱི་གནད་དོན་སེལ་ཡས་ཀྱི་གོ་སྐབས་ཆེ་བ་དེ་བཟང་བ་དེ་ཚོ་ད་ལྟ་ཡོང་ཡས་བསྡད་ཤག་བསམ་གྱི་ཡོད་ངས། ཡས་པ་ཅིག་ངས་རྩ་བ་ཉིད་མཐོང་གི་མི་འདུག་ལགས་སོ་སྐུ་ངོ་ལགས། ཕལ་ཆེར་ངའི་ངོས་ནས་བཀའ་འདྲི་ཞུས་ད་རག་ཡིན། ལགས་སོ། སྐུ་ངོ་ལགས་ཐུགས་རྗེ་གནང་བ་ཐུགས་རྗེ་ཆེ། བཀའ་དྲིན་ཆེ་སྐུ་ངོ་ལགས།